ཡང་ཡང་། ད་ཁ་སང་ང་རང་ཚོ་སླར་བསྡུའི་སྐོར་དེ་མར་ཞུ་བསྡད་ཀྱི་ཡོད་རེད། ཨ་ནི་བི་ཀའི་ཁ་སང་སླར་བསྡུའི་སྐོར་མར་ཅིག་མཇུག་རེ་སྐད་ཅིག་ལྷག་བསྡད་ཡོད་རེད། ད་ཁ་སང་ག་རེ་ཞུས་པ་རེད་ཟེར་ན། སླར་བསྡུའི་སྐབས་སུ་རྣམ་དབྱེ་དང་པོ་དངོས་སུ་བསྟན་པ་ཅིག་ད་ང་རང་ཚོ་བི་ཀའི་ངོས་འཛིན་ཞིག་གནང་དགོས་མེད་འགྲོ་བསམ་གྱི། གང་ཡིན་ཟེར་ན་སླར་བསྡུའི་ཚིག་གི་བི་ཀའི་ཐུ་མིའི་གསུང་སྟངས་ལ་བལྟས་པའི་ཁ་ཐུག་ལ་ཡ། རྣམ་དབྱེ་དང་པོ་སྔོན་ནས་གསུངས། རྣམ་དབྱེ་དང་པོ་ཟེར་ཡ་དེ་མིང་ཅིག་རེད། མིང་དེ་སྔོན་ལ་ཡ་གསུངས་བྱས་མིང་གང་ལ་སྦྱར་བའི་གི་ཨ་ནི་མིང་ཁོ་རང་ལ་ཡ་སྦྱར་རྒྱུ་གི་ཕྲད་དུ་ཨ་ནི་གཞི་ནས་ཨ་ནི་གཞུག་གུ་མར་ཅིག་གསུང་དགོས་ཡ་ཁོ་རང་འགྲོ་སྟངས་རེ་ཅིག་རེད་པ། དེ་ཡིན་དུས་སྔོན་ལ་ཡང་རྣམ་དབྱེ་དང་པོ་ཅིག་གསུངས། ཨ་ནི་དེ་རྣམ་དབྱེ་དང་པོ་ཁོ་རང་ལ་ཡང་སྦྱར་ཡག་གི་ཕྲད་དེ་འདྲས་ཅིག་ཡིན་དཔེ་ཅན། ད་ང་རའི་གོ་བ་ལ་དེ་འདྲས་ཅིག་སླེབས་བསྡད་ཀྱི་འདུག་ད་ཡིན་དང་མིན་ན་ཡིན་དང་མིན་དང་སོ་སོ་གི་དཔྱད་པ་གནང་ཡག་རེད། གོ་བྱུང་ང་། ད་ལྟ་དེ་ག་འདྲས་གསུངས་པ་རེད་ཟེར་ན། རྗེས་འཇུག་ཡི་གེ་10་ཡོད་རེད་པ། རྗེས་འཇུག་ཡི་གེ་10་པོ་དེ་ནི་ཟེར། སྔར་བཤད་ཟིན་པའི་རྗེས་འཇུག་ཡི་གེ་10་པོ་དེ་ནི། མིང་གང་གི་མཐའ་ལ་ཡང་སྦྱར་བ་བྱེད་རྒྱུ་རེད། མིང་ཟེར་ཡ་དེ་མིང་གཞི་ལ་གོ་ནས་གོ་ཡ་ཡོད་རེད། མིང་གཞི་ལ་ཕར་འགྲེལ་བས་ནས་འགྲེལ་ཡ་ཡོད་དེ་ངེས་ཅིག་རེད། མིང་ལ་ཕར་འགྲེལ་ནས་འགྲེལ་ཡ་ཡོད་དེ་ངེས་ཅིག་རེད། གང་ཡིན་ཟེར་ན་རྗེས་འཇུག་གང་ལ་སྦྱར་བའི་གཞི་མིང་རེད། མིང་གཞི་རེད། ཁོ་རང་རྗེས་འཇུག་ཟེར་མཁན་དེ་མིང་གི་མཐའ་ལ་ཡ་སྦྱར་ཡ་ཅིག་རེད་མ་གཏོགས་ཅིག་གི་མིང་གི་སྔོན་ལ་ནི་སྦྱར་མ་རེད་པ། བྱས་ཙང་རྗེས་འཇུག་ཟེར་ཡ་དེ་མིང་གཞིའི་མཐའ་ལ་སྦྱར་ཡ་རེད། བྱས་ཙང་འདིའི་སྐབས་ཀྱི་མིང་དེ་མིང་གཞི་ལ་གོ་ཆོག་རེད། མིང་གཞི་གང་གི་མཐའ་ལ་ཡ་སྦྱར་དུ་རུང་བའི་གི་རྗེས་འཇུག་ཡི་གེ་10་པོ་ཟེར་ལབ་ནས་ཕར་འགྲེལ་ནས་འགྲེལ་རྒྱུ་ངེས་ཅིག་རེད། ད་འདི་མ་འགྲེལ་བའི་ཆེད་ད་ལྟ་སྐབས་སུ་བབས་པའི་གི་འདི་མིང་དེ་རྣམ་དབྱེ་དང་པོ་མཚོན་པའི་གི་མིང་ཟེར་ཡ་དོན་གྱི་ངོ་བོ་ཙམ་དེ་མིང་རང་ལ་ཡ་དགོངས་པ་བཞེས་ན་ཡག་ག་མེད་འགྲོ་བསམ་བསམ་རེད། ད་ཕ་གིའི་གཞུང་གི་གོ་རིམ་དང་ཅིག་བསྟན་བྱའི་ནང་དོན་གོ་རིམ་བྱས་པས་ན་རྣམ་དབྱེ་དང་པོ་སྔོན་ལ་ཡ་གསུང་དགོས་ཀྱི་ཡོད་ཙང་དེ་མིང་ཟེར་ཡ་འདུག་སེ་སྔོན་ལ་གསུངས་ན། མིང་དེ་སྔོན་ལ་ཡ་གསུངས་བྱས། མིང་གང་ལ་སྦྱར་བའི་གི་ཕྲད་དེ་ཨ་ནི་གཞུག་གུ་མར་གསུངས་ནས་དགོས། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སླར་བསྡུའི་སྐབས་སུ་ལ་ཡ། མིང་གང་བྱས་བྱས། གང་དང་མིང་ཟེར་ཡ་གི་ཚིག་གཉིས་ནང་ནས་མིང་སྔོན་ལ་ཡ་བེད་སྤྱོད་བཏང་ན་ཐུ་མི་སམ་བྷོ་ཊས། དེ་མ་ཡིན་པའི་གི་སླར་བསྡུའི་གཞུག་གུ་ལ་ཡ་ད་ཕ་གིའི་ལ་དོན་ཨི་ལྡན་རྣམ་དབྱེ་ལ་སོགས་པའི་གང་ལྟར་ཕྲད་གཞན་དབང་ཅན་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ཞུས་ནས་མི་འདུག་ཕྲད་གཞན་དབང་ཅན་བརྒྱད་ཟེར་ནས་མི་འདུག་སུམ་ཅུ་པའི་གཞུང་ནས་བཤད་པའི་ཨ་ནི་ཕྲད་གཞན་དབང་ཅན་བརྒྱད་པོ་དེ་ཐུ་མི་སམ་བྷོ་ཊས་མར་ཅིག་གསུངས་པའི་ཁ་ཐུག་ལ་ཡ། སླར་བསྡུ་ཙམ་ལ་ཡ། ཐོག་མར་སླར་བསྡུ་བཤད་པའི་ཁ་ཐུག་ལ་ཡ་ཨ་ནི་མིང་དེ་སྔོན་ལ་ཡ་བེད་སྤྱོད་བཏང་བྱས། དེའི་གཞུག་གུ་ལ་ལ་དོན་ལ་སོགས་པའི་ཕྲད་གཞན་དག་དེ་ཚོ་མར་གསུངས་པའི་ཁ་ཐུག་གང་དེ་སྔོན་ལ་བེད་སྤྱོད་བཏང་གནང་གི་རེད། གང་མིང་ཅེས་གསུངས་གནང་གི་རེད། གཞན་དག་ཚོ་མར་གསུངས་ཡོང་དུས། སླར་བསྡུ་བཤད་པའི་ཁ་ཐུག་མིང་ཟེར་ཡ་དེ་སྔོན་ལ་གསུངས་བྱས་མིང་གང་ཟེར་ཡ་ཅིག་མིང་དེ་གང་གི་སྔོན་ལ་ཡ་གསུང་དགོས་ཡ་དེ་སྐབས་དེ་དུས་ཕལ་ཆེར་ཐུ་མིའི་དགོངས་པ་ལ་དེ་འདྲས་བྱས་མིང་ཟེར་ཡ་རྣམ་དབྱེ་དང་པོ་སྔོན་ལ་གསུངས་བྱས་དེ་ལ་སྦྱར་རྒྱུ་གི་ཨ་ནི་ཕྲད་ད་གྲུབ་པར་བྱེད་དགོས། དེའི་མཐའ་ལ་ཡ་སྦྱར་རྒྱུའི་ཕྲད་མར་གྲུབ་པར་བྱས། ཕྲད་ག་རེ་བཟོ་དགོས་ཟེར་ན་ད་སླར་བསྡུ་ཟེར་ཡ་དེ་ཕྲད་སླར་བསྡུ་གི་ཕྲད་གྲུབ་པར་བྱེད་དགོས་པ། བྱས་ཙང་དེའི་ཁ་ཐུག་ལ་ཡ་མིང་ཟེར་བའི་མིང་གང་ཞེས་པའི་སྐབས་ནས་མིང་ཟེར་ཡ་དེ་གི་རྣམ་དབྱེ་དང་པོ་བསྟན་པ་རེད་ཅེས་ལབ་ཡིན་ན། རྒྱུ་མཚན་དང་བཅས་པར་བྱེད་རེད་བསམ་གི། ཐུ་མིའི་གཞུང་མར་འགྲོ་ཕེབས་སྟངས་བལྟས་པ་ཡིན་ནའི་ཏག་ཏག་བྱས་འདུག་པ་རེད། ཡང་གཅིག་བྱས་ན་ཁ་ཤས་དོགས་པ་ཟ་གི་རེད། ཨ་ནི་མིང་སྨོས་པ་ཙམ་གྱིས་ཨ་ནི་རྣམ་དབྱེ་དང་པོ་ཤེས་པ་རེད་ཟེར་ན་དེ་ཁྱབ་པ་ཟེར་གྱི་ཡོད་མ་རེད་བ། ད་ལྟ་རྣམ་དབྱེ་དང་པོ་ཟེར་ཡ་དེ་རྣམ་དབྱེ་ལ་སོགས་པ་དེ་ཚོ་སུམ་ཅུ་པའི་གཞུང་གི་ཕ་གིའི་གང་ཟེར་དགོས་རེད། བསྟན་བྱ་གཙོ་བོ་རེ་ཅིག་རེད། རྣམ་དབྱེ་དང་ཚིག་ཕྲད་ལ་སོགས་པ་དེ་ཚོ་སུམ་ཅུ་པའི་གཞུང་གི་གཞུང་དངོས་རེ་ཅིག་རེད་བ། རྩོམ་པར་དམ་བཅའི་སྐབས་སུ་ལ་ཡ་ཨ་ནི་མིང་ཟེར་ཡ་ཅིག་འདུག་བ། དེའི་སྐབས་དུ་ནས་རྣམ་དབྱེ་དང་པོ་བཤད་འདུག་བ་ཟེར་ལབ་ཡིན་ན་དེ་འདྲ་གི་མ་རེད། རྩོམ་པར་དམ་བཅའ་ཟེར་ཡ་གཞུང་རྩོམ་པའི་གི་ཡན་ལག་རེ་ཅིག་རེད། བསྟན་བཅོས་རྩོམ་པར་འཇུག་པའི་གི་ཡན་ལག་བཟོ་རེ་ཅིག་རེད། བསྟན་བཅོས་གཞུང་དངོས་བཤད་པའི་ཁ་ཐུག་ལ་ད་རྣམ་དབྱེ་བརྒྱད་ལ་སོགས་པ་ད་དེ་ཚོ་མར་ཅིག་གསུང་དགོས་དུས་གོ་ནས་འདིའི་སྐབས་ནས་ད་ཐོག་མ་མིང་ཟེར་ཡ་དེ་དོན་དག་འདིའི་ཆ་ནས་ཨ་ནི་དཔྱད་པ་རེ་ཅིག་གནང་དགོས་པ་རེད། ཕ་གིའི་རྩོམ་པར་དམ་བཅའི་ནང་ལ་ཡ་འདི་ཡོད་པ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེའི་སྦྱོར་བ་ཤེས་པར་བྱ་ཅེས་འདི་ཁ་ཐུག་ལ་ཡ་མིང་ཟེར་ཡ་ཅིག་སྨོས་འདུག་ག་ཟེར། དེ་གཞུང་དངོས་མ་རེད། གཞུང་དངོས་མ་རེད། རེད་བ། འོ་དེ་དུས་གཞུང་དངོས་ཁ་ཐུག་ནས་ད་བསྟན་བྱ་ཨ་ནི་དངོས་གནས་དང་པོ་རྣམ་དབྱེ་དང་པོ་ཅིག་གསུངས་བྱས་ཨ་ནི་འདིའི་སྒང་ལ་སྦྱར་རྒྱུ་དེ་གསུངས་པ་དེ་འདྲས་ཀྱི་འགྲེལ་བ་དགོངས་པ་བཞག་པས་ན་ཡག་ག་རེ་ཅིག་མེད་འགྲོ། གང་མིང་གི་ནི་མཐར་སྦྱར་བ་ཟེར། སྔར་བཤད་པའི་གི་རྗེས་འཇུག་ཡི་གེ་10་པོ་དེ་ནི་མིང་གང་གི་མཐའ་ལ་ཡང་སྦྱར་བར་བྱེད་རྒྱུ་རེད་ལབ་རེད། མིང་གང་ཡང་རུང་བའི་མཐའ་ལ་སྦྱར་རེད། མིང་གང་ལ་གང་གི་མཐའ་ལ་ཡང་སྦྱར་བ་བྱེད་རྒྱུ་གི་རྗེས་འཇུག་ཡི་གེ་10་པོ་དེ་ལ། བྱས་ཀྱང་མདོར་ན་རྗེས་འཇུག་ཡི་གེ་10་པོ་དེ་ལ་ཟེར་ཡ་ཞིག་རེད་བ། དེ་ལ་ཨ་ནི་ཨཱ་ལི་བཞི་པ་སྦྱར་ཤོག་གང་ལྟར་རྗེས་འཇུག་ཡི་གེ་10་པོ་ཟེར་དུས་ད་གོང་དུ་བཤད་ཚར་རེད། ག་ང་ད་ན་བ་མ་འ་ར་ལ་ས། སྔར་བཤད་པའི་རྗེས་འཇུག་ཡི་གེ་10་པོ་དེ་རེད། དེ་ག་པར་སྦྱར་དགོས་ཟེར་ན་མིང་གང་ཡང་རུང་བའི་མཐའ་ལ་སྦྱར་ཡ་ཞིག་རེད། མིང་གང་ཡང་རུང་བའི་མཐའ་ལ་ཡང་སྦྱར་དུ་རུང་བའི་སྦྱར་རྒྱུ་གི་སྦྱར་བར་བྱ་རྒྱུ་གི་རྗེས་འཇུག་ཡི་གེ་10་པོ་དེ་ལ། ཨ་ནི་ཨཱ་ལི་བཞི་པ་རེ་སྦྱར་ཟེར་ཏེ་ཨཱ་ལི་ཟེར་དུས་དབྱངས་བྱས། དབྱངས་བཞི་པ་ག་རེ་ད་ཨོ། ཨོ་མཚོན་བྱེད་ལ་ང་རང་ཚོ་ག་རེ་བྲིས་དགོས་རེད། ན་རོ་ཞིག་བྲིས་དགོས་རེད་བ། དེ་ཡིན་དུས་སྒོ་ནས་གང་གའི་སྐོར་ལ་ཡང་ན་རོ་རེ་རེ་སྦྱར་བྱས། ན་རོ་རེ་རེ་སྦྱར་བས་ཨ་ནི་འདུག་སེ་གྲུབ་པ་རེད་བ་ད། དེ་ལ་ཨཱ་ལི་བཞི་པ་རེ་སྦྱར་བ་ཡིན་ན་ཨ་ནི་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཟེར་ཡ་དེ་ཆགས་འགྲོ། ད་གང་གྲུབ་བསྡད་པའི་གང་བཟོས་བཞག་པ་ཟེར་ནས་མི་འདུག་གང་ཆགས་བསྡད་པའི་གི་ཡི་གེ་ག་ལ་ན་རོ་ཞུགས་པའི་གི་གོ་ཟེར་བའི་སྒྲ་གདངས་ད་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཟེར་བྱས་ཡི་གེ་11་པོ་དེ་ཨ་ནི་ཁོ་རང་ཡི་གེ་11་པོའི་གི་བསྟན་དོན་དེ་མ་སོ་ཅིག་ཁོ་རང་ཚོ་གི་བྱེད་ལས། བྱེད་ལས་དེ་ཨ་ནི་ག་རེ་ཟེར་ན་སླར་བསྡུ་རེད། ཡི་གེ་11་པོ་གྲུབ་པར་བྱེད་དགོས་ཡ་གི་ཁོ་རང་གི་ལས་དོན་ག་རེ་སྒྲུབ་དགོས་རེད་ཟེར་ན། ཨ་ནི་ལས་དོན་དེ་སླར་བསྡུའི་དོན་སྟོན་པར་བྱེད་དགོས་ཀྱི་རེད། སླར་བསྡུའི་དོན་སྟོན་པར་བྱེད་དགོས་ཀྱི་ཡོད་ཙང་བྱེད་ལས་ཀྱི་ཆ་ནས་ཡི་གེ་དེ་ཚོའི་མིང་ལ་ཡང་སླར་བསྡུ་ཟེར་བཏགས་པ། མིང་ཡི་གེ་11་པོ་དེ་མིང་ལ་ཡང་སླར་བསྡུ་ཟེར་བཏགས་པ་ནོ། ད་ཡང་འགྲེལ་བཤད་ཁ་ཤས་བྱས་ན་ཡང་དེ་འདྲས་བྱས། མིང་གང་གི་ཟེར། རྗེས་འཇུག་ཡི་གེ་10་པོ་དེ་མིང་གཞི་གང་ཡང་རུང་བའི་མཐའ་ལ་ཡང་ཨ་ནི་སྦྱར་བ། བྱས་བྱས་མིང་གཞི་གང་ཡང་རུང་བའི་མཐའ་ལ་ད་འདུག་ཟེར་བྱས། དཔེར་ན་ད་མིང་གཞི་གང་ཡང་རུང་བའི་མཐའ་ལ་ཡང་རྗེས་འཇུག་ག་ཡོད་པ་བྱས། འདིའི་མཐའ་ལ་ཡང་གསར་དུ་རང་སྒྲ་གཉིས་པ་ག་ཅིག་སྦྱར་བྱས་ཟེར་བ། ག་ཅིག་སྦྱར་བྱས་ཨ་ནི་དེ་ལ་ཡང་ག་ན་རོ་ན་དབྱངས་ག་ཨཱ་ལི་བཞི་པ་ན་རོ་སྦྱར་བའི་གོ་ཟེར་བྱས་གྲུབ་པ་རེད་ཟེར་འགྲེལ་བཤད་མཁན་གྱི་རིགས་གཅིག་འདུག་ཟེར་ཡོད་རེད། འདི་གསུང་སྟངས་བྱས་པས་ནི་ཕལ་ཆེར་སླར་བསྡུ་གི་སྒྲ་ཡི་སྦྱོར་ཚུལ་རྣམ་གཞག་དེ་ཅིག་གསུངས་པའི་བཟོ་བྱས་ཀྱི་མར་འགྲེལ་བཤད་བསྐྱོན་ནས་གོ་རེད་བ། ནས་ཚིག་གོ་རིམ་བྱས་པས་ན་ཅི། སུམ་ཅུ་པའི་གཞུང་ནང་ལ་ཡང་ཕ་གིའི་ཕྲད་རྣམ་དབྱེ་ལ་སོགས་པ་དེའི་ནང་ནས་སོ་སོ་རྗེས་འཇུག་ཞུ་སྒོ་སྦྱར་ལུགས་ཀྱི་རྣམ་གཞག་དེ། རྣམ་དབྱེ་དྲུག་པ་འབྲེལ་སྒྲའི་སྐབས་ལ་མ་གཏོགས་ཁྱོན་ག་པ་ཅིག་ལ་གསུངས་གནང་གི་མ་རེད། ག་པ་ཅིག་ལ་གསུངས་གནང་གི་མ་རེད། ཡིན་ནའི་མཁས་པ་སོ་སོ་གི་ཕ་གིའི་ཅིག་འགྲེལ་བཤད་བསྐྱོན་ཡོང་དུས་སྒོ་ནས་ཡང་ལ་དོན་སྐབས་སུ་ལ་ཡང་ཅིག་ལ་དོན་སོ་སོའི་རྗེས་འཇུག་ཞུ་སྒོ་སྦྱར་སྟངས་ཅིག་རྩ་བའི་ཚིག་ནང་གསུངས་ཡོད་པའི་བཟོ་འདྲ་ཅིག་དང་། ཡང་དེ་ཨི་ལྡན་ན་གང་ཟེར་བ་རེད། ད་ལྟ་དེ་སླར་བསྡུ་བཤད་པའི་ཁ་ཐུག་ཕལ་ཆེར་ཅིག་ཡང་རང་སྒྲ་གཉིས་པ་སྦྱར་བྱས་དེ་ལ་ན་རོ་རེ་སྦྱར་བས་ཟེར་ཡོང་དུས་སྒོ་ནས། སླར་བསྡུའི་ཕྲད་དེ་ཚོ་རང་གང་ལ་བྱེད་པའི་གཞིའི་རྗེས་འཇུག་གི་ཕ་གིའི་སྒྲ་ཡི་སྦྱོར་སྒྲ་སྦྱོར་དང་མཐུན་པ་ཞིག་མར་འགྲེལ་བཤད་བསྐྱོན་གནང་ཡོད་པ་དེ་འདྲ་དེ་ཡིན་གྱི་རེད་བསམ་བསམ་གྱི་དྲན་གྱི་མི་འདུག་དེ་ལས་ཚིག་ཁོ་རའི་བང་རིམ་བྱས་པས་ན། མིང་གང་ཡང་རུང་བའི་མཐའ་ལ་ཡང་སྦྱར་རྒྱུ་གི་རྗེས་འཇུག་ཡི་གེ་10་པོ་དེ་ལ་ཨ་ནི་དབྱངས་རེ་རེ་སྦྱར་བའི་གི་ཨ་ནི་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཅེས་ཡི་གེ་ཅིག་ཆགས་བསྡད་ཀྱི་རེད། ཡི་གེ་དེས་བསྟན་དོན་དུ་མ་སོང་ཨ་ནི་སླར་བསྡུའི་གི་དོན་སྟོན་པར་བྱེད་ཀྱི་ཡོད་ཙང་ཡི་གེ་དེ་ཚོ་སླར་བསྡུ་ཡིན་པ་ཤེས་པར་བྱེད་དགོས་ཀྱི་རེད་ད། སླར་བསྡུའི་དོན་སྟོན་པར་ཤེས་པར་བྱེད་དགོས་ཀྱི་རེད་ཅེས་གསུངས་རེད། འོ་ཡ། ད་ཡི་གེ་དེ་ཚོའི་མིང་ལ་ཡ། ད་ཡི་གེ་དེ་ཚོ་ལ་ཡ་མིང་དུ་མ་སོང་ཨ་ནི་སླར་བསྡུ་ཞེས་བཏགས་པ་རེད། ད་སུམ་ཅུ་པའི་གཞུང་ནང་ལ་ཡ་སླར་བསྡུ་ཞེས་བཏགས་པ་རེད། ད་དེ་ནས་ཨ་ནི་དཔེ་ཆའི་སྨྲ་སྒོ་མཚོན་བྱེད་གཞུང་ད་དཔེ་ཀའི་སྨྲ་སྒོ་མཚོན་བྱེད་གཞུང་ནང་ལ་ཡ་ད་བརྡ་སྤྲོད་གཞུང་ཅིག་རེད། འདིའི་ནང་ལ་ཡ་ཨ་ནི། ཡི་གེ་འདིའི་མིང་ལ་ཡང་ཡི་གེ་11་འདི་མིང་ལ་ཡང་ཟླ་སྡུད་ཅེས་བེད་སྤྱོད་བཏང་གནང་གི་རེད། བཏང་ནས་ཤིང་དག་ཡིག་ངག་སྒྲོན་ལ་སོགས་པའི་གཞུང་ནང་ལ་ཡང་ཨ་ནི་ཡི་གེ་11་པོའི་མིང་དེ་ལ་ཡང་རྫོགས་ཚིག་རྫོགས་ཚིག་ཅེས་བེད་སྤྱོད་གཏོང་གི་རེད། རྫོགས་ཚིག་གང་ལྟར་ཕ་གིའི་གཞི་གཅིག་ལ་ཡང་མིང་གི་རྣམ་གྲངས་མི་འདྲ་བ་གསུམ་ཡོད་བསྡད་པ་ནང་བཞིན་རེད། མི་གཅིག་ལ་ཡང་མིང་གསུམ་བཞི་ཙམ་བེད་སྤྱོད་གཏང་རྒྱུ་འདུག་ཨ། འོ་དེ་ནང་བཞིན་བྱས་བྱས་ཕ་གིའི་ཁྱད་པར་གྱི་གཞི་གཅིག་སླར་བསྡུ། ཡི་གེ་11་པོ་དེ་ལ་ཡང་སླར་བསྡུ་ཟེར་ནའི་འགྲིག་གི་རེད། ཟླ་སྡུད་ཟེར་ནའི་འགྲིག་གི་རེད། རྫོགས་ཚིག་ཟེར་ནའི་འགྲིག་གི་རེད། གང་ལྟར་མིང་མི་འདྲ་བ་ཞིག་མ་གཏོགས་དོན་དག་གོ་ཡ་གཅིག་རེད་ཟེར་ཡ་ཚོད་ན་ལེགས་བཤད་ལྗོན་དབང་ནང་ལ་ཡ། ད་ལེགས་བཤད་ལྗོན་དབང་ནང་ལ་དེ་སུམ་ཅུ་པའི་གཞུང་དོན་ནང་བཞིན་ལེགས་བཤད་ལྗོན་དབང་ནང་ད་སྙིང་པོ་དེ་སུམ་ཅུ་པའི་གི་དེ་སླར་བསྡུ་ནི། སུམ་ཅུ་པའི་གཞུང་ནང་སླར་བསྡུ་བཤད་པའི་གི་གཞུང་ཚིག་དེའི་སྙིང་པོ་དེ་གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སོ། ཨ་ནི་ཕ་གིའི་ད་དྲག་རྗེས་སུ་སྦྱར་རྒྱུ་གི་ཏ་ན་རོ་ཏོ་སྣོན་པས་ཨ་དེ་ཚོ་11་པོ་དེ་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཏོ་སླར་བསྡུ་སྟེ་ཅེས་གསུངས་འདུག་ཨ། དེ་ལ་ཡང་མིང་གཞན་དག་ རྫོགས་རྩིས་དང་ཟླ་དུས་ཟེར་ནའི་འགྲིག་གི་རེད་ཟེར་ཡ་ཚོས་ད་ལེགས་བཤད་ལྗོན་པའི་ནང་ལ་ཡ། གོ་ངོ་དོ་ནུབ་བུ་མོའོ། རོ་ལོ་སོ་ཐོ་སླར་བསྡུ་སྟེ་སླར་བསྡུ་རེད། དེ་ཙམ་དུ་མ་ཟད་པའི་སླར་བསྡུའི་རྣམ་གཞག་སྐད་ཆ་བཤད་རྒྱུ་རྫོགས་ཡོད་མ་རེད། ཡི་གེ་11་པོ་དེ་ལ་ཡང་སླར་བསྡུ་ཟེར་བ་ཙམ་དུ་མ་ཟད། རྫོགས་རྩིས་དང་ཟླ་དུས་ཀྱང་ལབ་ཀྱི་རེད་ཟེར་ཡ་ཚོས་དེ་རྫོགས་རྩིས་ཟླ་དུས་ཅེས་ཀྱང་བྱ་ཅེས་གསུངས་གནང་གི་འདུག་བ། གསུངས་གནང་གི་རེད། ད་སྔོན་ལ་ཡ་ཁྱེད་རང་ཚོ་ཡི་གེ་11་པོ་དེའི་མིང་ལ་ཡ་སླར་བསྡུ་ཟེར་གྱི་ཡོད་པ་དང་ཟླ་དུས་ཟེར་གྱི་ཡོད་པ་དང་རྫོགས་རྩིས་ཟེར་གྱི་ཡོད་པ་ཁྱེད་རང་ཚོ་ངོ་འཕྲོད་པ་བྱས། དེ་ནས་ཡི་གེ་11་པོ་དེ་སླར་བསྡུ་བྱས། སླར་བསྡུའི་དོན་ག་འདྲས་བསྟན་གྱི་ཡོད་རེད། ག་འདྲས་སླར་བསྡུ་བའི་གི་དོན་བསྟན་པར་བྱེད་ཀྱི་ཡོད་རེད་ཟེར་ན། ཨ་ལས་སྔོན་ལ་སླར་བསྡུ་ཟེར་ཡ་དེ་ངོ་ཤེས་པར་བྱེད་དགོས་ར། སླར་བསྡུ་ཟེར་ཡ། ད་སླར་བསྡུ་ཟེར་ཡ་དེ་ང་རང་ཚོ་བསམ་བློའི་ནང་ལ་ཡ། ཁྱེད་རང་ཚོ་བང་སྒྲིག་དུས་ག་འདྲས་ཞིག་བྲིས་དགོས་རེད་ཟེར་ན། སླར་བསྡུ་ཟེར་དུས་དེ་འདྲས་བཟོ་འདྲ་ཆགས་རེད། ང་ཚོ་སྐད་ཆའི་ནང་ལ་ཡ། སྐད་ཆ་དེ་མ་སོ་ཕི་གེ། མཇུག་སྒྲིལ་བ་ཟེར་ཡ་ཅིག་ཡོད། ང་ཚོ་སྐད་ཆའི་ནང་ལ་མཇུག་སྒྲིལ་བྱས་པ། མཇུག་སྡུད་བྱས་པ་ཟེར་ཡ་སྐད་ཆ་ཅིག་ཡོད་རེད་བ། ད་ལས་ཀ་མཇུག་སྡུད་བྱས་པ་རེད་ད། ལས་ཀ་མཇུག་སྒྲིལ་བ་རེད་ད། ད་དེ་བ་ལས་ཀ་དེ་མ་སོ་ད་གང་ག་བསྡུ་གསོག་བརྒྱབ་པ་རེད་ད་ཟེར་ཡ་ཅིག་སྐད་ཆ་བཤད་བསྡད་པ་རེད། དེའི་སྐབས་ལ་ཡ་ཨ་ནི་སྐད་ཆ་དེ་འདྲས་ཅིག་བཤད་པའི་ཁ་ཐུག་ལ་ཡ་ནང་དོན་ག་རེ་གོ་གི་འདུག་རྫོགས་པ་དང་ཚར་བ་དང་དེ་འདྲས་ཀྱི་ནང་དོན་ཅིག་གོ་འགྲོ་གི་འདུག་ད་མཇུག་སྒྲིལ་བ་རེད་ད་ཟེར་དུས་ཚར་བ་རེད། རྫོགས་པ་རེད། ད་མཇུག་སྒྲིལ་བྱས་པ་རེད་ད་ཟེར་དུས་ལས་ཀ་ཚར་བ་དང་རྫོགས་པ། ད་ག་ནང་བཞིན་བསྡུ་གསོག་བརྒྱབ་པ་རེད་ད་ཟེར་ལ་བསྡུ་གསོག་བརྒྱབ་དུས་འདུག་འོ་ད་ཚར་བ་དང་རྫོགས་པ་དང་དེ་འདྲས་བྱས་ལ་ཡ་བསྡུ་གསོག་བརྒྱབ་པ་ཟེར་ཡ་ཅིག་ང་རང་ཚོ་བེད་སྤྱོད་བཏང་འདུག་བ། དཔེར་ན་ང་རང་ཚོ་བི་གེ་སྐད་ཆ་བཤད་པའི་སྐབས་དུ་ལ་ཡ། མཇུག་སྡུད་བྱས་པ་རེད་ད་ཅེས། མཇུག་བསྡུས་པ་ཟེར་དུས་སྒོ་ནས་ཚར་བ་དང་རྫོགས་པའི་སྐབས་ལ་ཡ་ད་མཇུག་བསྡུས་པ་ཟེར་ཡ་ཅིག་སྐད་ཆ་དེ་གླེང་དགོས་རེད་བ། དེའི་ཚོད་རེད་བྱས། དེའི་ཚོད་བསྡུས་ཟེར་ཡ་འདི་གོ་དགོས་རེད་ད། བསྡུས་ཟེར་ཡ་དེ། དེ་སླར་བསྡུ་ཟེར་ཡ་གི་བསྡུ་དེ། མཇུག་སྡུད་བྱས་པ་དང་། མཇུག་སྒྲིལ་བྱས་པ་དང་། མཚམས་བཞག་པ་དང་། རྫོགས་པ་བྱེད་པའི་གི་ནང་དོན་ཆེད་ལ་ཡ་ཨ་ནི་ང་རང་ཚོ་མཇུག་སྡུད་བྱས་པ་ཟེར་ཡ་ཅིག་བེད་སྤྱོད་བཏང་སྟེ། ད་ཁོ་རང་དག་ཆ་མི་འདྲ་བ་ཅིག་རེད། ཁོ་རང་བྱ་ཚིག་གི་དུས་གསུམ་ཁྱད་པར་ཕྱིན་པ་རེད་བ། མ་འོངས་པའི་གི་དག་ཆ་དེ་སླེབས་པ་རེད། འདི་ནི་དུས་ད་ལྟ་བའི་གི་དག་ཆ་དེ་སླེབས་པ་རེད། བྱ་ཚིག་ངོ་ཁོ་རང་ཕར་མཇུག་སྒྲིལ་བ་དང་མཇུག་སྡུད་བྱས་པ་དང་དོན་དག་གཅིག་པ་རེད། ད་ད་ག་ནང་བཞིན་བྱས་ཡང་ང་རང་ཚོ་བསྡུ་གསོག་བརྒྱབ་པ་ཟེར་བྱས་བྱས་ཨ་ནི་བསྡུ་གསོག་བརྒྱབ་ཟེར་སྐད་ཆ་ཅིག་བཤད་ཡོང་དུས་སྒོ་ནས་ཨ་ནི། ཡང་དུས་མ་འོངས་པའི་གི་དག་ཆ་ཅིག་བྲིས་བྱས་ད་ག་རང་བྲིས་བྱས་བསྡུ་གསོག་བརྒྱབ་པ་རེད་ད་ཟེར་དུས་སྒོ་ནས་ད་ཚར་བ་དང་རྫོགས་པ་ཟེར་ཡག་གི་ནང་དོན་ཅིག་ལ་བསྡུ་གསོག་བརྒྱབ་པ་རེད་ཟེར་ཡག་ཅིག་གོ་གི་འདུག་བ། འདི་རེད་ད། འོ་ད་དེ་གོ་ཡག་ག་རེ་གོ་དགོས་ཟེར་ན་མཇུག་སྒྲིལ་བ་དང་། དོན་དམ་དང་རྫོགས་པ་དང་ཚར་བའི་དོན་དག་ཞིག་གོ་དགོས་རེད། སླར་ཟེར་དུས་སྒོ་ནས་ང་རང་ཚོ་ཡང་བསྐྱར་ཟེར་ཡག་ཅིག་རྗེས་སུ་ཟེར་ཡག་ཅིག་དང་ཡང་བསྐྱར་ཟེར་ཡག་ཅིག་ལ་ཡ་སླར་མཇལ་ཡོང་། སླར་མཇལ་ཡོང་ཟེར་དུས་སྒོ་ནས་ཡང་བསྐྱར་མཇལ་ཡོང་ཟེར་ཡག་ཅིག་དང་། གཞུག་གུ་མཇལ་ཡོང་ཟེར་ཡག་ལས་ད་མི་གཅིག་དུ་བ་ཅིག་ཕྱིན་པས་ང་ཚོ་སླར་མཇལ་ཡོང་ཟེར་ཡག་ཚོད་དེ་ཡང་བསྐྱར་དང་ཨ་ནི་རྗེས་སུ་ཟེར་ཡག་དེ་འདྲ་ཅིག་ལས་ད་སླར་ཟེར་ཡག་ད་སླར་ཟེར་ཡག་དེ་ཡང་བསྐྱར་ཟེར་ཡག་ཅིག་དང་རྗེས་ཟེར་ཡག་ཅིག་སྐད་ཆའི་ནང་དོན་དེ་འདྲ་ཞིག་ལ་གོ་བ་ལེན་བྱས། བསྡུས་ཟེར་ཡག་དེ་ཚར་བ་དང་མཇུག་སྒྲིལ་བ་དང་དེ་འདྲ་ཞིག་ལ་ཡང་གོ་བ་ལེན་དུས་སྒོ་ནས་ད་ག་རེ་ཆགས་པ་ཟེར་ན། ཡང་བསྐྱར་ད་ཚར་ཡག་དང་མཇུག་སྒྲིལ་ཡག་དེ་ག་རེ་ལས་དོན་རེད་པས། ལས་དོན་མ་རེད། ང་རང་ཚོ་ད་ལྟ་བརྡ་སྤྲོད་གཞུང་གཅིག་ཐོག་ནས་མར་བཤད་ཡོང་གི་ཡོད་ཙང་འདི་སྐད་ཆའི་ནང་དོན་མཇུག་སྒྲིལ་བ་དང་ཚར་བ་དང་རྫོགས་པ་དེ་འདྲས་ཅིག་ལ་ཡ་ད་མཇུག་གོ་དགོས་པ་རེད་ད། ད་སྐད་ཆ་ཡང་བསྐྱར་བཤད་དགོས་ཡག་གི་སྐད་ཆ། རྗེས་སུ་བཤད་དགོས་ཡག་སྐད་ཆ་དེ་ཨ་ལས་གནས་སྐབས་མ་བཤད་པ་བྱས། མཇུག་སྒྲིལ་བྱས་པ། མཇུག་སྡུད་བྱས་པ། མཚམས་བཞག་པ། རྫོགས་པར་བྱས་པ། དེ་འདྲས་ཅིག་གི་ནང་དོན་ཅིག་ཨ་ནི་ཡི་གེ་དེ་ཚོས་གོ་བར་བྱེད་ཀྱི་ཡོད་ཙང་ཡི་གེ་དེ་ཚོའི་མིང་ལ་ཡ་ཡི་གེ་10་པོ་དེའི་མིང་ལ་ཡ་སླར་བསྡུ། སླར་བཤད་པར་བྱ་རྒྱུ། ཡང་བསྐྱར་བཤད་དགོས་ཡག་གི་སྐད་ཆ་ག་རེ་ཡིན་པས་ནས། ཨ་ནི་རེ་ཞིག་གི་བསྡུ་བར་སོང་བ་ཟེར། གནས་སྐབས་རིང་བཤད་མི་དགོས་བྱས་ཡ། མཇུག་སྒྲིལ་བྱས་པ། མཚམས་བཞག་པའི་གི་དོན་དག་ཅིག་གོ་གི་ཡོད་ཙང་ཡི་གེ་11་པོ་དེ་མིང་ལ་ཡ་སླར་བསྡུ་ཞེས་ལབ་པ་རེད་ད། གོ་བྱུང་ང་། ད་སླར་བསྡུ་ཟེར་ལབ་པ་ནང་བཞིན་བྱས་བྱས་ཡི་གེ་11་དེའི་མིང་ལ་ཡ་ཟླ་སྡུད་ཞེས་ལབ་ཤག་ད་དོན་དག་གཅིག་པ་རེད་ཅེས་མིང་མི་འདྲ་བ་རེད། ཟླ་ཟེར་ཡ་དེ་རོགས་པ་ཅིག་ལ་གོ་རྒྱུ་བྱས་རོགས་པ། ད་རོགས་པ་ག་རེ་ཟེར་ན། སྐད་ཆའི་རོགས་པ་ཟེར་ནའི་རེད། ཚིག་གི་རོགས་པ། ཚིག་གི་རོགས་པ། ཚིག་གི་རོགས་པ་ག་རེ་ཆགས་པ་ཟེར་ན། བཤད་རྒྱུ་བསྡད་པའི་གི། བཤད་རྒྱུ་ལྷག་བསྡད་པའི་བཤད་རྒྱུ་བསྡད་པའི་གི་སྐད་ཆ་འདི་ཨ་ནི་རོགས་པ་བྱས། འདི་ཨ་ལས་གནས་སྐབས་བཤད་མི་དགོས་པ་མཚམས་བཞག་ད་ཨ་ལས་གནས་སྐབས་འདི་གནས་སྐབས་རྫོགས་སོང་། ད་བཤད་རྒྱུ་གི་སྐད་ཆ་འདི་ཨ་ལས་མཇུག་བསྡུས་བཞག་གི་ཡིན་ཟེར་ཡ་བཟོ་རེད། མཇུག་བསྡུས། ཚིག་གི་ཟླ་བོ། ཚིག་གི་ཟླ་བོ་རེ་ཞིག་བསྡུ་བར་སོང་བའི་གི་དོན་བསྟན་གྱི་ཡོད་ཙང་ཨ་ནི་ཟླ་སྡུད་ཟེར་ལབ་པ་རེད་ད། ཚིག་གི་ཟླ་བོ་ཟེར་དུས་ཚིག་གི་རོགས་པ་བཤད་རྒྱུ་བསྡད་པའི་སྐད་ཆ་ག་རེ་ཡོད་ནའི་འདི་ཨ་ལས་གནས་སྐབས་བཤད་མི་དགོས་པ་བྱས་མཚམས་བཞག་དེ་ནས་ཕར་མཇུག་སྒྲིལ་བ་མཚམས་བཞག་པའི་གི་ནང་དོན་ཅིག་གོ་དགོས་ཙང་ཟླ་སྡུད་པར་བྱེད་པ། ཚིག་གྲོགས་སྡུད་པར་བྱེད་པ། ཚིག་གི་ཟླ་བོ་སྡུད་པར་བྱེད་པ། རེ་ཞིག་ཚིག་གི་ཟླ་བོ་བསྡུ་བར་སོང་བའི་གི་དོན་བསྟན་གྱི་ཡོད་ཙང་ཨ་ནི་ཟླ་སྡུད་ཅེས་ཡི་གེ་དེ་ཚོའི་མིང་ལ་ཡང་ཟླ་སྡུད་ཅེས་ལབ་ཀྱི་རེད། ད་ཡི་གེ་དེ་ཚོའི་མིང་ལ་ཡང་རྫོགས་ཚིག་ཟེར་ལབ་ཀྱི་རེད། ཡི་གེ་དེ་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའི་སྐད་ཆ་ནང་དོན་རིང་ཐུང་ག་རེ་ཡིན་ནའི་ག་པར་མཚམས་བཞག་གི་ནས་ག་དུས་རྫོགས་པ་ཡིན་ནའི་དེའི་སྐབས་ལ་ཡང་ད་རྟགས་རྒྱག་ཡག་ཚོད་རེད། དེ་རེད། སྐད་ཆ་དེ་མ་སོང་རྟགས་རྒྱག་ཡག་ད་རྫོགས་སོང་ཟེར་ཡ། ད་མཚམས་བཞག་གི། དེ་ནས་ཨ་ལས་གནས་སྐབས་མཚམས་བཞག་གི་ཟེར་ཡ་གི་ཕ་གིའི་ཡི་གེ་ལ་རྟགས་རྒྱག་ཡ་ཚོད་རེད། དེ་ལས་ད་ཡི་གེ་དེ་ཚོ་ཆགས་རུ་རྫོགས་ཚིག་ཡིན། ཡི་གེ་དེ་མ་སོང་སྐད་ཆ་དེ་མ་སོང་རྫོགས་པའི་གི་དོན་སྟོན་ཐུབ་མཁན་གྱི་ཚིག་སྐད་ཆ་དེ་མ་སོང་རྫོགས་པའི་གི་ནང་དོན་ཤེས་ཐུབ་པའི་གི་ཨ་ནི་ཚིག་སོང་ཙང་རྫོགས་ཚིག་ཟེར་ལབ་པ་རེད་ད། འོ་ཡ་གང་ལྟར་ཡི་གེ་11་དེ་མིང་ལ་ཡ་སླར་བསྡུ་ཟླ་སྡུད་རྫོགས་ཚིག་ཟེར་ལབ་པ་རེད། གོ་ན། སྐད་ཆའི་ནང་ནས་ད་མཚམས་བཞག་པ་དང་མཇུག་སྒྲིལ་བ་དང་བསྡུ་ཚོགས་རྒྱག་པ་དང་རྫོགས་པ་ཟེར་ཡ་དེ་འདྲ་ལ་ཡ་ཨ་ནི་བསམ་བློ་བཏང་ནས་འགྲིག་རེད། ད་སྐད་ཆའི་ནང་དོན་མང་ཉུང་ག་ཚོད་ཡིན་ནའི་ལས་གང་ལྟར་མཚམས་ཅིག་བཞག་པ་དང་རྫོགས་པའི་གནས་སྐབས་བྱུང་དགོས་རེད། ཉུང་ཉུང་ཅིག་བཤད་བྱས་རྫོགས་འགྲོ་རྒྱུ་ཡོད་རེད། འབྲིང་འབྲིང་ཅིག་བཤད་བྱས་སྐད་ཆ་རྫོགས་འགྲོ་རྒྱུ་ཡོད་རེད། མཚམས་བཞག་རྒྱུ་ཡོད་རེད། མང་པོ་ཅིག་བཤད་བྱས་རྫོགས་འགྲོ་རྒྱུ་ཡོད་རེད། དེ་ཚོའི་སྐབས་ལ་ཡ་ད་ཁོ་ཕ་གིའི་རྫོགས་པའི་གི་རྫོགས་རྟགས་དེ་མ་སོགས་རྒྱག་ཡ་འདི་ཆགས་རེད། ད་འདི་རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན། རྗེས་འཇུག་དང་སྟབས་བསྟུན་བྱས་བྱས་སྦྱར་དགོས་ཡ་གི་ཡི་གེ་ཅིག་རེད། ཡི་གེ་11་པོ་དེ་མིང་གི་མཐའ་ལ་སྦྱར་དགོས་ཀྱི་ཡོད་ན། མིང་གི་མཐའ་ལ་སྦྱར་བའི་གི་ཕྲད་སྦྱར་དགོས་ཡ་གི་ཕྲད་ཅིག་ཡིན་པས་ན། མིང་མཐའ་ལ་ཡ་སྦྱར་བའི་སྐབས་ལ་ཡ་རྗེས་འཇུག་ག་རེ་གཏོགས་པ་སྟབས་བསྟུན་བྱེད་དགོས་ཡ་གི་ཕྲད་སོང་ཙང་ཡི་གེ་11་པོ་དེ་ཕྲད་གཞན་དབང་ཅན་རེད། རྗེས་འཇུག་ག་རེ་ཡོད་མེད་སྟབས་བསྟུན་བྱེད་དགོས་ཡ་གི་ཕྲད་ཡིན་པས་ན་ཨ་ནི་ཁོ་སྒྲིག་གཞི་ཅིག་ཆགས་པ་རེད། ཕྲད་དེ་ལ་སྒྲིག་འཛུགས་བྱེད་དགོས་རེད། སྒྲིག་འཛུགས་ཟེར་ཡ་ག་རེ་ཆགས་པ་ཟེར་ན་ཁོ་རང་ག་པར་སྦྱར་མ་སྦྱར་རང་དབང་མ་རེད། ཁོ་རང་ག་པར་གང་ལ་སྦྱར་མ་སྦྱར་ཟེར་ཡ་དེ་ཕ་གིའི་རྗེས་འཇུག་ག་རེ་འདུག་མི་འདུག་བལྟས་བྱས་རྗེས་འཇུག་གི་གཞན་དབང་དང་སྟབས་བསྟུན་བྱས་བྱས་ཕར་སྦྱར་དགོས་ཡ་སོང་ཙང་ཕྲད་གཞན་དབང་ཅན་ཟེར་ལབ་རེད། འོ་ན་རྫོགས་ཚིག་ག་ཟེར་ཡ་དེ་སྐད་ཆ་མཚམས་བཞག་པའི་སྐབས་དུ་རྗེས་འཇུག་རྫོགས་ཚིག་ག་ཟེར་ཡ་དེ་ག་པར་ཁྲིད་དགོས་རེད་ཟེར་ན། རྗེས་འཇུག་གང་གའི་གཞུག་གུ་སྦྱར་ཆོག་གི་རེད་པས་ཟེར་ན་ཆོག་གི་མ་རེད། ཁོ་ལ་རང་དབང་ཡོད་མ་རེད། ཁོ་ལ་རང་དབང་ཡོད་མ་རེད་ཟེར་དུས་ཁོ་ནི་རང་དབང་ཅན་མ་རེད། རང་དབང་ཅན་མ་རེད་ཟེར་དུས་ཁོ་ནི་ཁོ་གཞན་དབང་ཅན་རེད། གཞན་དབང་ཅན་ཡིན། གཞན་དབང་ཅན་རེད་ཟེར་དུས་ག་རེ་ཆགས་པ་རེད། ཡི་གེ་ཁོ་རང་གཞན་དབང་སྟབས་བསྟུན་བྱེད་དགོས་ཡ་གི་ཡི་གེ་རེད་ཟེར་ལབ་རེད། གཞན་དབང་སྟབས་བསྟུན་བྱེད་དགོས་ཡ་ཡི་གེ་ཡིན་ན་ག་རེ་གཞན་དབང་སྟབས་བསྟུན་བྱེད་དགོས་རེད་ཟེར་ན། རྗེས་འཇུག་ག་རེ་འདུག་མི་འདུག་རྗེས་འཇུག་གི་གཞན་དབང་དང་སྟབས་བསྟུན་བྱེད་ཀྱི་སྦྱར་དགོས་ཡ་ཅིག་རེད། མིང་གི་མཐའ་ལ་ཡ་རྗེས་འཇུག་ག་རེ་འདུག་མི་འདུག་སྟབས་བསྟུན་བྱེད་དགོས་ཀྱི་ཡོད་ཙང་ད་ག་རེ་དང་སྟབས་བསྟུན་དགོས་རེད་ཟེར་ན། རྗེས་འཇུག་ག་འདུག་ན་དེ་དང་སྟབས་བསྟུན་བྱས་བྱས་ཁོ་རང་གི་སྒྲ་མཐུན་པ་ག་ན་རོ་གོ་ཆགས་རེད། རེད་བ། རྗེས་འཇུག་ག་བྱས་པའི་མིང་ཚིག་ག་ཡང་རུང་བ་ཅིག་ཡོད་པས་ན་དེ་དང་སྟབས་བསྟུན་བྱས་བྱས་རྗེས་འཇུག་ག་ཡང་རང་སྒྲ་དང་མཐུན་པ་རེད་བ། སྒྲ་མཐུན་པ་རེད། དེ་ལ་རྟགས་མཐུན་པ་དང་གོ་བྱེད་སྒྲ་མཐུན་པ་རྣམ་གཞག་ཁ་ཤས་ཅིག་ཡོད་པས་ན་དེ་ཚོ་རྟགས་དང་མཐུན་མི་མཐུན་རྣམ་གཞག་མང་པོ་ཆགས་ཀྱི་རེད་དེ་སྒྲ་མཐུན་པ་རེད། དེ་ཚོ་གང་ག་སླར་བསྡུའི་ཕྲད་རང་གང་ལ་བྱ་བའི་གཞི་ལ་ཡང་རང་སྒྲ་མཐུན་པ་བྱེད་པ་བྱ་རེད་མ་གཏོགས་རྟགས་མཐུན་མ་མཐུན་སྐད་ཆ་གི་མ་རེད། རྟགས་མཐུན་པ་ཡོང་གི་རེད། རྟགས་མ་མཐུན་པ་ཡོང་གི་རེད། སྒྲ་མཐུན་ཟེར་དུས་སྒོ་ནས་སྒྲ་གཅིག་པ། རྗེས་འཇུག་ག་ཡི་གཞུག་གུ་ལ་ཡང་ག་སྦྱར་ཡོང་དུས་སྒོ་ནས་ག་དང་རྗེས་འཇུག་ག་དང་དེ་མིང་གཞི་ག་གཉིས་སྒྲ་མཐུན་པ་རེད། སྒྲ་མཐུན་པ་སོང་ཙང་སྒྲ་མཐུན་སྟབས་བསྟུན་བྱས་བྱས་ཕར་སྦྱར་དགོས་ཡ། ཨ་ནི་རྗེས་འཇུག་ག་ལ་གོ་དང་ང་ལ་ངོ་དང་ན་ལ་ནོ་ད་ལ་དོ་ཟེར་ཏེ་འདུག་སེ་སྦྱར་དང་། དེ་སོང་ཙང་རྗེས་འཇུག་སྟབས་བསྟུན་ག་རེ་བྱེད་དགོས་མེད་ལེགས་བཤད་ལྗོན་པའི་ནང་ལ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ལེགས་བཤད་ལྗོན་པའི་ནང་ལ་ཡང་དེ་རྗེས་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཏོ་སླར་བསྡུ་སྟེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། དྲག་ཡོད་ཏོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཅེས་བྱས་ལེགས་བཤད་ལྗོན་པའི་ནང་ལ་ད་ཡི་གེ་10་པོ་དེ་དག་ཨ་ནི་རྗེས་འཇུག་གཞན་དབང་དང་སྟབས་བསྟུན་ཅིག་སྦྱར་དགོས་རེད་ཅེས་བྱས་དྲག་ཡོད་ཏོ་དང་ཨ་ནི་མཐའ་མེད་ཡིན་པས་ན་འོ་སྦྱར་ཤོག་ཅེས་འདུག་གསུངས་སོང་། དྲག་ཡོད་ཏོ་དང་མཐའ་མེད་འོ། ཨ་ནི་གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཅེས་བྱས། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཟེར་ད་ཡི་གེ་འཚང་ཁ་རྒྱག་མཁན་བཟོ་འདྲ་ཆགས་སོང་། ཁྱད་མི་འདུག་དྲག་ཡོད་ཏོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཞེས་བྱས། ག་འདྲས་བྱེད་དགོས་རེད་ཟེར་ན། ད་དེ་ཏོ་ཟེར་ཡག་ཅིག་ད་ཨ་ལས། སུམ་ཅུ་པའི་གཞུང་གི་དངོས་བསྟན་མ་རེད། སུམ་ཅུ་པའི་གཞུང་ན་བཤད་མེད་པ་གསལ་པོ་རེད། སུམ་ཅུ་པའི་གཞུང་ནང་སླར་བསྡུའི་ཕྲད་ཏ་ན་རོ་ཏོ་མེད་པ་ཚིག་རིས་ཁོ་རའི་ཐོག་ནས་དེ་ཅིག་ངོ་ཆ་འཕྲོད་སོང་ཨ། རྗེས་འཇུག་ཡི་གེ་10་པོ་ནི་མིང་གང་གིས་ནི་མཐར་སྦྱར་བ་ཟེར་གསུངས་སོང་ཨ། རྗེས་འཇུག་ཡི་གེ་10་པོ་དེ་མིང་གང་ཡང་རུང་བའི་མཐའ་ལ་ཡར་སྦྱར་རྒྱུ་གི་ཡི་གེ་རེད་ཟེར་གསུངས་རེད་བ། དེ་ཡིན་དུས་རྗེས་འཇུག་མ་ཡིན་པའི་གི་ཡི་གེ་མིང་གཞི་གཞན་གཅིག་གི་ཐོག་ལ་ཡ་ཨ་ནི་ཨཱ་ལི་བཞི་པ་སྦྱར་བྱས་སླར་བསྡུའི་ཕྲད་ཡིན་ཟེར་ཁྱོན་ནས་གསུངས་ཡོད་མ་རེད། བྱས་ཙང་སླར་བསྡུའི་ནང་ཏ་ན་རོ་ཏོ་ཟེར་ཡ་དེ་སུམ་ཅུ་པའི་གཞུང་དངོས་བསྟན་མ་ཡིན་ཟེར། སུམ་ཅུ་པའི་བསྟན་ཡོད་མ་རེད་གསུངས་བྱས་ནས་འགྲིག་གི་རེད། ཚིག་ནང་དངོས་སུ་ཡོད་མ་རེད། ཐོན་མིའི་དགོངས་པ་ལས་དེ་སུམ་ཅུ་པའི་གཞུང་ནང་བསྟན་ཡག་གི་དགོངས་པ་ཡོད་མ་རེད། བླ་མའི་དགོངས་པ་ཡོད་པ་བྱས་ཚིག་ནང་མ་གསལ་བས་ན་ཤུགས་ལ་བསྟན་པ་རེད་ཟེར་ཡ་སྐད་ཆ་ཅིག་ཡོད་རེད། བླ་མས་བསྟན་དགོས་བསམ་གྱི་ཡོད་རེད་དེ། ཁོ་ཚིག་ནང་ཅིག་ཅིག་ཅིག་བྱས་བྱས་ཤུགས་བསྟན་ཡིན་ཟེར་ཡ་ཅིག་སྐད་ཆ་བཤད་བསྡད་ཡ་རེད། བླ་མས་རྩ་བའི་ཚིག་སུམ་ཅུ་པའི་གཞུང་ནང་བསྟན་ཡག་གི་དགོངས་པ་ཡོད་མ་རེད། ཚིག་སུམ་ཅུ་པའི་གི་རྩ་བའི་ཚིག་རིས་ཁོ་རའི་ཐོག་ནས་ཨ་ནི་མེད་པ་ཅིག་གསལ་པོ་ཡིན་དུས་སྒོ་ནས་བསྟན་ཡོད་མ་རེད། སུམ་ཅུ་པའི་གཞུང་ནང་བསྟན་ཡོད་མ་རེད་ཐག་བཅད་བཞིན་འགྲིག་གི་རེད། འོ་ན་ག་འདྲས་བྱས་བྱས་ཨ་ནི་ཏ་ན་རོ་ཏོ་ཟེར་བྱས་རེད། ག་ཟེར་དགོས་རེད། སླར་བསྡུའི་ཕྲད་རེད་ཟེར་ན། སླར་བསྡུའི་ཕྲད་ཏ་ན་རོ་ཏོ་ཡོད་རེད་པས་ཟེར་ན་ཡོད་རེད། ཏ་ན་རོ་ཏོ་སླར་བསྡུའི་ཕྲད་རེད་པས་ཟེར་ན་རེད། ཐོན་མིས་སླར་བསྡུ་བཤད་པའི་སྐབས་ལ་ཡང་གསུངས་ཡོད་རེད་པས་ཟེར་ན་གསུངས་ཡོད་མ་རེད། ག་རེ་ཡིན་ཟེར་ན་ད་ལྟ་འདི་གཙོ་བོ་རྗེས་འཇུག་བཤད་པའི་གཞུང་ཡིན་ཟེར་དུས་སྒོ་ནས་རྗེས་འཇུག་ལས་ཚུར་ཕྲད་གྲུབ་ཚུལ་གྱི་གཞུག་གུ་མར་གསུང་དགོས་ཀྱི་རེད། འདི་གསུང་དགོས་དུས་སྒོ་ནས་རྗེས་འཇུག་མ་ཡིན་པའི་གི་ཡི་གེ་འདི་ནང་གསུང་སྟངས་ཡོང་གི་མ་རེད། རྗེས་འཇུག་ཡི་གེ་ལས་གཙོ་བོ་ཕྲད་གྲུབ་ཚུལ་ཚུར་གསུང་དགོས་ཀྱི་རེད། བྱས་ཙང་རྗེས་འཇུག་མ་ཡིན་པ་གང་ཞིག་ཁོ་རང་གི་འཇུག་ཡུལ་རྗེས་འཇུག་ཡི་གེ་མེད་པའི་ཕྱིར་དེ་རེད། རང་གང་ལ་སྦྱར་བའི་གཞི་རྗེས་འཇུག་ཡི་གེ་མེད་པའི་ཕྱིར། སླར་བསྡུ་མ་བསྟན་པའི་རྒྱུ་མཚན་ད་ག་རང་གིས་གསལ་པོ་ཆགས་ཀྱི་རེད། ད་ལྟ་སླར་བསྡུ་རྗེས་འཇུག་གཞུག་གུ་ལ་ཡང་སྦྱར་དགོས་ཡག་གི་ཕྲད་ག་རེ་ག་རེ་ཡིན་མིན་གསུང་དགོས་ཀྱི་ཡོད་ཙང་། རྗེས་འཇུག་མ་ཡིན་པའི་གི་ཡི་གེ་གཞན་གཅིག་གི་ཐོག་ལ་ཡང་སྦྱར་ཡག་གི་ཕྲད་གཅིག་དེ་ནས་གསུང་དོན་ཡོད་མ་རེད། བྱས་ཙང་སུམ་ཅུ་པའི་སྐབས་སུ་སླར་བསྡུའི་ཕྲད་ཏ་ན་རོ་ཏོ་མ་གསུངས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ཁོ་རང་རྗེས་འཇུག་མ་ཡིན་པ་ཙམ་དུ་མ་ཟད། ཏ་ཟེར་ཡག་དེ་མིང་གཞི་དེ་རྗེས་འཇུག་མ་ཡིན་པ་ཙམ་དུ་མ་ཟད། རང་གང་ལ་སྦྱར་བའི་གཞི་རྗེས་འཇུག་མེད་པའི་ཕྱིར་ཟེར་བྱས་ད་གས་ཐག་ཆོད། ཁོ་རང་སྦྱར་ས་དེ་ཁྱོན་མེད་ཟེར་དུས་སྒོ་ནས་སྦྱར་ཡག་དེ་བཤད་ནས་ལས་ཀ་གང་ཡང་ཡོད་མ་རེད། བེད་སྤྱོད་གང་ཡང་ཡོད་མ་རེད། དེ་དུས་སུམ་ཅུ་པའི་གཞུང་ནང་བསྟན་མེད། ཡིན་ནའི་ད་གང་ལྟར་གཞུང་གཞན་དང་ག་པར་ཡིན་ནའི་བསྟན་ཡོད་སྲིད་པ་རེད། ཡོད་སྲིད་པ་རེད། ཨ་ནི་བྱས་ཙང་སླར་བསྡུའི་ཕྲད་ཟེར་ཡག་དེ་ད་དྲག་ཅིག་ཡོད། ད་ཡང་འཇུག་ཁ་སང་ཞུས་པ་ནང་བཞིན་ཡང་འཇུག་རྩ་བའི་ཚིག་ནང་སུམ་རྟགས་གཞུང་ནང་ཐོན་གྱི་མ་རེད། གཞུང་གཞན་གྱི་གཅིག་བྱས་ན་མེད་འགྲོ་ཞུ་ཡག་སོགས་ཀྱི་རེད་བ། མེད་འགྲོ་ཟེར་ཡག་ཞུ་ཡག་ཞིག་རེད། ད་གང་ལྟར་ཡང་འཇུག་ད་དང་ས་གཉིས་ཡོད་ཡོད་རེད། ཐོན་མིའི་སྐབས་ལ་ཡང་ཐོན་མིའི་གི་བེད་སྤྱོད་བཏང་གནང་གི་ཡོད་རེད། ཡི་གེ་བྲིས་གནང་བར་ཡང་འཇུག་ད་དང་ས་གཉིས་ཀ་ཕ་གིར་སྤྱོད་གནང་གི་ཡོད་རེད། རེད། དེ་ལས་སུམ་ཅུ་པའི་གཞུང་ནང་མ་གསུང་ཡག་དེ་ཁོ་གནད་འགག་ཅིག་ཡོད་རེད། ད་གནད་འགག་ཅིག་ཡོད་རེད། ད་དེ་ཡང་འཇུག་ད་དང་ས་གཉིས་ཡོད་ཟེར་དུས་སྒོ་ནས་ཨ་ནི་ཡང་འཇུག་ད་དྲག་ཡང་འཇུག་ད་ཡོད་པའི་ཡི་གེ་ལ་ཡང་ད་ད་དྲག་ཟེར་ལབ་བྱས། འདིའི་མཐའ་ལ་ཡང་ད་ཅིག་ཡང་འཇུག་ད་དྲག་ཅན་གྱི་མིང་ཚིག་ཐ་སྙད་མང་པོ་ཅིག་གྲུབ་དགོས་རེད། ཡང་འཇུག་ད་དྲག་ཡང་འཇུག་ད་ཅན་གྱི་མིང་ཚིག་ཐ་སྙད་མང་པོ་ཅིག་ཐོན་ཡོང་གི་རེད། དེ་ལ་ཡང་སྦྱར་རྒྱུ་གི་ཕྲད་ཅིག་དགོས་ཀྱི་ཡོད་ཙང་། འདིའི་ཕྲད་དེ་ཏ་ན་རོ་ཏོ་ཅིག་ཁ་རྒྱུན་ལ་སླེབས་བསྡད་ཀྱི་རེད། ཁོ་ཅིག་དངོས་ཡོད་གནས་ཚུལ་ལ་ཡང་ཡོད་བསྡད་མཁན་ཞིག་རེད། རེད་བ། ཨ་ནི་ཕྱོགས་གཅིག་ནས་ཁོ་ཡང་འཇུག་ད་ཟེར་ཡ་དེ་ཕ་གིར་ད་ཕ་གིར་རྟགས་འཇུག་གཞུང་ཇི་སོང་བྱས་པས་ན་ཕ་གིར་སྒྲ་རྩོལ་དྲག་ཞན་ཐོག་ནས་ཕར་ཞིབ་འཇུག་བྱས་ཡོང་དུས་ཁོ་ནས་སྒྲ་དྲག་པ་ཕོ་ཡིག་ཅིག་ཆགས་འགྲོ་གི་རེད། ད་དྲག་ཟེར་ཡ་དང་དེ་ཚོ་སྒྲ་དྲག་པ་ཕོ་ཡིག་ཅིག་ཆགས་འགྲོ་གི་རེད། ཕོ་ཡིག་སོང་ཙང་རང་ལ་སྦྱར་རང་ག་ས་ཕོ་ཡིག་ཁོ་རང་ལ་ཡང་སྦྱར་རྒྱུ་གི་ཕྲད་དེ་མིང་གཞི་ཕོ་ཡིག་ཏ། ཏ་ལས་གྲུབ་པའི་གི་ཨ་ནི་སླར་བསྡུའི་ཕྲད་སྦྱར་ཡོང་དུས་སྒོ་ནས་ཕ་གིར་རྟགས་མཐུན་པར་བྱེད། རྟགས་མཚུངས་པར་བྱེད་ཡོང་བསྡད་ཀྱི་རེད། བྱས་ཙང་ད་དྲག་གི་རྗེས་སུ་ལ་ཡང་ཡང་འཇུག་དྲག་ཡོད་ཟེར་ཡ་དེ། དྲག་ཟེར་ཡ་དེ་ད། དྲག་ཟེར་ཡ་དེ་ད་དྲག་ད་དྲག་ཟེར་ཡ་གི་དྲག་དེ་དེ་སྦྱར་བཞག་པ་ད། ད་དྲག་ཟེར་ཡ་གི་དྲག་དེ་དེ་སྦྱར་བྱས། ཨ་ནི་དྲག་ཡོད་ཟེར་ཡ་དེ་ཡོད་པ་རེད་བ། ད་ད་དྲག་ཡོད་པ་ཟེར་དུས་སྒོ་ནས་ཨ་ནི་ག་རེ་བྱས། ཡང་འཇུག་ད་ཡོད་པའི་ཡི་གེ་ཟེར་ཡ་ཆགས་པ་རེད་ད། ཡང་འཇུག་ད་ཡོད་པའི། ཡང་འཇུག་ད་ཡོད་པའི་ཡི་གེ་ལ་ཡ་ཨ་ནི་དྲག་ཡོད་ཟེར་ལ། དྲག་ཡོད་ཚུར་བསྡུས་ཡོང་དུས་སྒོ་ནས་དྲག་ཡོད་ཆགས། ཡང་འཇུག་ད་ཡོད་པའི་མིང་ཚིག་གི་མཐའ་ལ་ཡང་སླར་བསྡུའི་ཕྲད་སྦྱར་དགོས་ཕྱིན་ཆད། སླར་བསྡུའི་ཕྲད་ཏ་ན་རོ་ཏོ་སྦྱར་དགོས་རེད། ཕོ་ཡི་ཕོ་ཡི་མིང་མཐའ་དྲན་པའི་རྟགས་མཚུངས་དྲན་པ་ཡོད། རྟགས་མཚུངས་དྲན་པའི་ལུགས་དང་བསྟུན་བྱས་ཨ་ནི་ཏ་ན་རོ་མིང་གཞི་ཕོ་ཡིག་ལས་གྲུབ་པའི་གི་སླར་བསྡུའི་ཕྲད་ཏ་ན་རོ་ཏོ་སྦྱར་དགོས་རེད་གསུངས་རེད། དྲག་ཡོད་ཏོ་དང་། འོ་ན་འ་ན་རོ་འོ་ཟེར་ཡ་དེ་དམིགས་བསལ་ཁོ་རང་གི་སྦྱར་སའི་གཞི་གཞན་རྗེས་འཇུག་མ་ཡིན་པའི་གཞན་ག་རེ་ཡོད་རེད་ཟེར་ན། ཨ་ནི་མཐའ་མེད་འོ་ཟེར་བྱས་ཨ་ནི་ འཇིག་རྒྱུ་མེད་པའི་གི་མཐའ་མེད་ཟེར་ཡ་དེ་ག་འདྲས་ཆགས་པ་རེད་ཟེར་ན། མིང་གཞིའི་མཐའ་ལ་ཨ་ནི་ཡི་གེ། མིང་གཞིའི་མཐའ་ལ་ཡང་ཡི་གེ་མེད་པ་ཟེར་སོར་ཆགས་རེད། མིང་གཞིའི་མཐའ་ལ་ཡང་ཡི་གེ་མེད་པ་ཟེར་དུས་ཆགས། ད་མིང་གཞིའི་མཐའ་ལ་ཡི་གེ་མེད་པ་ཟེར་དུས་ཁོ་ན་མིང་གཞིའི་མཐའ་ལ་ཡི་གེ་ཡོད་པས་ན་ག་རེ་ཡོད་རེད། མིང་གཞིའི་མཐའ་ལ་ཡི་གེ་ཡོད་ཕྱིན་ཆད། ཨ་ནི་མིང་གཞིའི་རྗེས་སུ་ཡོད་པས་ན། རྗེས་སུ་ཡོད་པའི་ཡི་གེ་ཡོད་པས་ན་ག་རེ་ཡོད་དགོས་རེད། རྗེས་འཇུག་ཡོད་དགོས་ར། བྱས་ཙང་མིང་གཞིའི་མཐའ་ལ་མེད་པ་ད་རྗེས་འཇུག་མེད་པ་ཟེར་ཡ་ཆགས་རོ། མིང་གཞིའི་མཐའ་ལ་ཡི་གེ་མེད་པ་ཟེར་དུས་མིང་གཞིའི་མཐའ་ལ་ད་རྗེས་འཇུག་མེད་པ་ཟེར་ཡ་ཆགས་རོ། ད་མཐའ་མེད་ཟེར་ཡ་དེ་མདོར་བསྡུ་ན་མཐའ་མེད་ཟེར་མིང་གཞིའི་མཐའ་ལ་ཡ་རྗེས་འཇུག་ཡི་གེ་མེད་པ་ཟེར་དུས་རྗེས་འཇུག་མེད་པའི་ཡི་གེ་ཟེར་ཡ་ཆགས་པ་རེད། ད་མདོར་ན་རྗེས་འཇུག་མེད་པའི་ཡི་གེ། རྗེས་འཇུག་མེད་པའི་ཡི་གེ་ཟེར་ཡ་ད་ང་རང་ཚོ་གཅིག་གི། རྗེས་འཇུག་མེད་པའི་ཡི་གེ་དེ་ད་ཅིག་པའི་གང་ཟེར་དགོས་རེད། ཆོས་རྒྱལ་ཁྲི་རལ་སྐབས་དུ་བ་ནས་ཨ་ནི་ཅིག་སྐད་གསར་བཅད་གནང་པའི་ཁ་ཐུག་ལ་ཡ་ད་ཅིག་རྗེས་འཇུག་མེད་པའི་ཡི་གེ་བྲིས་སྲོལ་ཅིག་གསར་གཏོད་བྱུང་བ་རེད། རྗེས་འཇུག་མེད་པའི་ཡི་གེ་བྲིས་ལུགས་ཅིག་གསར་གཏོད་བྱུང་བ་རེད་མ་གཏོགས་ཅིག་གི་ཨ་ནི་དོན་གྱི་རང་བཞིན་ཆ་ནས་རྗེས་འཇུག་མེད་པའི་བོད་ཀྱི་སྐད་ཀྱི་རྣམ་གཞག་ཡོད་རེད་ཟེར་ན་ཁྱོན་ནས་ཡོད་མ་རེད། སུམ་ཅུ་པའི་གཞུང་ནང་ལས་ཐོན་མིས་གསུངས་གནང་གི་རེད། རྗེས་འཇུག་མེད་པའི་ཡི་གེ་མེད་གསུང་གི་རེད། རེད་བ། རྗེས་འཇུག་མེད་པའི་ཡི་གེ་མེད་གསུང་གི་རེད། དོན་གྱི་ཆ་ནས་རྗེས་འཇུག་མེད་པའི་ཡི་གེ་ཡོད་མ་རེད་དེ། བྲིས་ལུགས་ཀྱི་ཆ་ནས་ཕ་གིའི་རྗེས་འཇུག་མེད་པའི་ཡི་གེ་རེད་ཅེས། ད་ཕ་གིའི་དཔེར་ན་ཆ་བཞག་ན་མི་ལབ་པའི་སྐབས་དུ་ད་དོན་གྱི་ཆ་ནས་ཐོབ་ཐང་ཆ་ནས་སྐད་ཆ་བཤད་པས་ན་རྗེས་འཇུག་ཡོད་རེད། ང་རང་ཚོ་མི་ཟེར་ཡ་ལབ་པའི་ཁ་ཐུག་ལ་མ་གི་གུ་མི་ཡ་མི་ཟེར་བྱས་དོན་གྱི་ཆ་ནས་ཐོབ་ཐང་ཆ་ནས་མི་ཟེར་ཡ་དེ་ལ་ང་རང་ཚོ་དེང་སང་མཐའ་མེད་ཟེར་རྗེས་འཇུག་མ་བྲིས་ཡ་གི་ལུགས་སྲོལ་མེད་པའི་གི་ཡི་གེ་ག་ས་རྗེས་འཇུག་མ་བྲིས་ཡ་ལུགས་སྲོལ་ཡོད་བསྡད་པའི་གི་ཡི་གེ་དེ་ཚོ་ཚང་མའི་གཞུག་ལ་ཡ་རྗེས་འཇུག་འ་ཅིག་ཡོད་རེད། ད་རྗེས་འཇུག་འ་ཅིག་ཡོད་རེད། མི་ཟེར་རྗེས་འཇུག་འ་ཡོད་པ་དེ་ང་རང་ཚོ་ལྷོད་ལྷོད་ཅིག་ལབ་བསྡད་ཡ་ཅིག་འདུག་ཨ། མི། མི་ཅེས་གནམ་ས་མཚམས་མ་བཞག་འདིའི་མཐའ་ལ་ཡ་གཅིག་གི་སྒྲ་གདངས་རེ་ཅིག་ལྷོད་ལྷོད་ཅིག་ལབ་རྒྱུ་ཡོད་བསྡད་པ་འདི་རྗེས་འཇུག་འ་ཡོད་པའི་སྐུ་དྲིན་གྱིས་མི་ཟེར་ཡ་ཅིག་བྱུང་བ་རེད། ནས་ད་ཆོས་རྒྱལ་ཁྲི་རལ་སྐབས་ལ་ཡ་རྗེས་འཇུག་འ་མ་བྲིས་པའི་ནས་གང་ལྟར་མི་ཟེར་ཡ་གི་སྒྲ་གདངས་དེ་གཞན་ལ་འགྱུར་འགྲོ་ཡ་གི་མ་སྒྲ་གདངས་གཞན་དུ་འགྱུར་གི་མི་འདུག་མི་ཟེར་ཡ་གི་སྒྲ་གདངས་དེ་རང་བེད་སྤྱོད་བཏང་བསྡད་ཀྱི་ཡོད་ཙང་ད་བྲིས་ལུགས། བྲིས་ལུགས་མེད་པ་བཟོས་བྱས་བྲིས་ནས་ད་ཕ་གིའི་ལས་ཀ་ཐོས་པ་སོར་བྱེད་སྟངས་ད་དེ་འདྲས་སོར་ཆགས་དེ་ར། དེ་འདྲས་སྐབས་ནས་ད་ཡི་གེ་སྟབས་བདེ་ཡ་ཁྱད་བྱས་བྲིས་སྲོལ་སྟབས་བདེ་ཡ་ཁྱད་བྱས་རྗེས་འཇུག་མེད་པ་བཟོས་རེད། རྗེས་འཇུག་བྲིས་ལུགས་མེད་པ་བཟོས་རེད། ད་རྗེས་འཇུག་བྲིས་སྲོལ་མེད་པའི་དབང་དུ་བཏང་བྱས་མཐའ་མེད་ཡི་གེ་ཡོད་རེད་ཟེར་ལབ་དགོས་རེད། རྗེས་འཇུག་ཡི་གེ་བྲིས་སྲོལ་མེད་པའི་དབང་དུ་བཏང་བྱས་ཨ་ནི་མཐའ་མེད་ཡི་གེ་ཡོད་རེད། དོན་གྱི་མཐའ་མེད་ཡི་གེ་ཡོད་རེད་ཟེར་ན་ཡོད་མ་རེད། ད་ད་ལྟ་དེ་མཐའ་མེད་ཟེར་ཡ་དེ་བྲིས་སྲོལ་མེད་པའི་གི་མཐའ་མེད་ཡི་གེ་ཟེར་ཡ་ཅིག་ངོས་འཛིན་བྱས་རེད་བ། ད་དེ་ཚོ་ངོས་འཛིན་བྱེད་དགོས་རེད་ད། རྗེས་འཇུག་མེད་པའི་ཡི་གེ་མཐའ་མེད་ཟེར་ཡ་ལ་ཨ་ནི་སླར་བསྡུའི་ཕྲད་རྒྱག་དགོས་ན་འ་ན་རོ་བྲིས་ཤོག་ད་དེ་ནས་འདི་མ་ཡིན་པའི་གི། འདི་ཤེས་སོང་། འདི་ལེགས་བཤད་ལྗོན་དབང་ནང་གསུངས་སོང་ཨ། དྲག་ཡོད་ཡིན་ན་ཏ་ན་རོ་ཏོ་སྦྱར། ཨ་ནི་རྗེས་འཇུག་བྲིས་སྲོལ་མེད་པའི་གི་ཡི་གེ་མཐའ་མེད་ཟེར་ཡ་དེ་ཡིན་པས་ན་དེ་ལ་ཡ་འ་ན་རོ་འོ་སྦྱར་ཤོག་ཟེར། སླར་བསྡུའི་ཕྲད་འ་ན་རོ་འོ་སྦྱར་ཤོག་ཟེར། དྲག་ཡོད་ཏོ་དང་མཐའ་མེད་འོ་སྦྱར། དེ་ཉིད་མ་ཡིན་པའི་གཞན། སླར་བསྡུའི་ཕྲད་ཨ་ནི་དགུ་པོ་དེ་ཚོ་ཟེར་གི་བ། གཞན་རྣམས། གཞན་དག་དེ་ཚོ། དེ་རྟགས་མ་རྒྱག་བསྡད་པའི་གི། རྟགས་མ་རྒྱག་བསྡད་པའི་གི་གཞན་དག་གི་སླར་བསྡུའི་ཕྲད་དེ་ཚོ་ཟེར་གི་བ་རེད་ད། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། གཞན་དེ་ཚོ་ཚང་མ་རང་གི་མིང་གི་མཐའ་ལ་ཡ་རྗེས་འཇུག་ག་རེ་འདུག་དེ་དང་མཐུན་པར་བྱས་བྱས་ཨ་ནི་སྦྱར་ཤོག་ཟེར། མིང་མཐའི་རྗེས་སུ་མཐུན་པར་ཟེར། སོ་སོའི་མིང་གི་མཐའ་ལ་ཡ་ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་ཨ་ནི་འབྲོང་ཟེར་ཡ་དང་ཨ་ནི་འབྲུག་ཟེར་ཡ་ཅིག་མིང་ཡོད་རེད་བ། ཨ་ནི་བོད་ཟེར་ཡ་ཅིག་ཡོད་ཟེར་ཏེ་མིང་བྱས། མིང་གི་མཐའ་ལ་ཡ་ག་རེ་འདུག་རྗེས་འཇུག་ག་རེ་འདུག་ང་ག་ད་འདུག་བྱས་ཙང་གཞན་རྣམས་མིང་མཐའི། མིང་གི་མཐའ་ལ་ཡ་རྗེས་འཇུག་ག་རེ་འདུག་མིང་གི་མཐའ་ལ་ཡ་རྗེས་འཇུག་གང་ཡོད་དེ་བ། དེ་དང་མཐུན་པར་བྱས། དེ་དང་རྗེས་སུ་མཐུན་པ་ཟེར་དུས་དེ་དང་མཐུན་པ། དེ་དང་གཅིག་པ་གཅིག་རྐྱང་། དེ་དང་གཅིག་པ་གཅིག་རྐྱང་བྱེད་པའི་གི་ཡི་གེ་ག་རེ་ཆགས་པ་རེད་ཟེར་ན་ད་ཆགས་པ་རེད། རྗེས་འཇུག་བོད་ཟེར་ཡག་གི་མིང་མཐའི་རྗེས་འཇུག་དེ་དང་མཐུན་པ། དེ་དང་མཐུན་པའི་ཡི་གེ་ད་རེད། ད་ལ་ན་རོ་སྦྱར་བྱས་པའི་གི་བོད་དོ་ཟེར་ཡག་མིང་མཐའི་རྗེས་འཇུག་བ་ག་བྱས། ག་དང་མཐུན་པའི་གི་ཨ་ནི་སྒྲ་ག་ན་རོ་གོ་བྱེད་དུས་ཀོ་ནས་འབྲུག་གོ། འབྲོང་ངོ་། མིང་མཐའི་རྗེས་འཇུག་ང་། རྗེས་འཇུག་ང་དང་རྗེས་སུ་མཐུན་པར་བྱས་བྱས་མིང་གཞི་ང་ཅིག་བྲིས་བྱས་དེ་ལ་ཡང་དབྱངས་བཞི་པ་ན་རོ་སྦྱར་བའི་གི་འབྲོང་ངོ་འདུག་ཟེར། གཞན་རྣམས་མིང་མཐའི་རྗེས་མཐུན་བྱ། གཞན་དག་ཚང་མ་ལོ་ རང་རང་སོ་སོའི་མིང་གི་མཐའ་ལ་ཡང་རྗེས་འཇུག་ག་རེ་ཐོགས་དེ་དང་སྟབས་བསྟུན་བྱེད་ཀྱི་བྱེད་ཀྱི་བྱེད་རྗེས་འཇུག་མ་ཐུག་ན་ཨ་ནི་མོ་བྱས་དགའ་མོ་བྱས་གོ་སོང་ཨ། རྗེས་འཇུག་བ་ཐུག་ན་བོ། རྗེས་འཇུག་ན་ཐུག་ན་ནོ་བྱས་སྦྱར་ཡིན་གསུངས་རེད་ད། ད་ལྟ་དེ་གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཟེར་ཡ་དེ་ལེགས་བཤད་ལྗོན་དབང་ནང་ལ་ཡ་ད། སླར་བསྡུའི་ཕྲད། སླར་བསྡུའི་ཕྲད། དངོས་བསྟན་ཨ་ནི་10་དང་ཨ་ནི་བི་ཀའི་ད་དྲག་དབང་གིས་ཨ་ནི་ཐོབ་པའི་གི་སླར་བསྡུའི་ཕྲད་ཏ་ན་རོ་ཏོ་11་པོ་དེ་ཨ་ནི་རྗེས་འཇུག་གཞུག་གུ་སྦྱར་ལུགས་ཀྱི་རྣམ་གཞག་རྗེས་འཇུག་གི་སྒྲ་ཡི་སྦྱོར་ཚུལ་ཟེར་ནས་མི་འདུག་རྗེས་འཇུག་གི་ཐོབ་ཐང་ཟེར་ནས་མི་འདུག་རྗེས་འཇུག་གི་སྒྲིག་འཛུགས་ཟེར་ནས་མི་འདུག་དེ་དེ་འདྲའི་ལེགས་བཤད་ལྗོན་དབང་ནང་ལ་དྲག་ཡོད་ཏོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་གསུངས་པ་རེད་ད། རྗེས་མཐུན་སྦྱར་ཟེར་གསུངས་པ་རེད། ད་དེ་ནས་ད་དེ་ཚོ་འདུག་བྱས་བྱས་ཨ་ནི་རྩ་བའི་ཚིག་རིགས་ཐོག་ནས་མར་ཅིག་ངོ་སྤྲོད་ཞུས་པ་རེད་ཁྱེད་རང་ཚོ་ལ། ད་དུས་རྒྱུན་སླར་བསྡུ་ཟེར་ཡ་དེ་ང་རང་ཚོ་བེད་སྤྱོད་ག་འདྲས་བཏང་དགོས་རེད། སྐད་ཆའི་ནང་ལ་ག་རེ་བཤད་དགོས། སྐད་ཆའི་ནང་ལ་ང་རང་ཚོ་སླར་བསྡུའི་ཕྲད་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཏོ་ཟེར་ཡ་གི་ཕྲད་ད་གང་ལྟར་11་ཡོད་བསྡད་པ་དེ་སྐད་ཆའི་ནང་ལ་བེད་སྤྱོད་ག་འདྲས་བཏང་དགོས་རེད། སྐད་ཆའི་ནང་ལ་ད་ལྟ་ག་ཚོད་བེད་སྤྱོད་བཏང་གི་ཡོད་རེད། ག་ཚོད་བེད་སྤྱོད་བཏང་གི་ཡོད་མ་རེད། མར་ཞུས་པ་ཡིན་ན། སྐད་ཆའི་ནང་ལ་ཡ་ཕལ་ཆེར་ང་རང་ཚོ་ད་ལྟ་གཞུང་ནས་བཤད་པའི་གི་སླར་བསྡུའི་ཕྲད་11་ཡོད་པའི་ནང་ནས་ཕལ་ཆེར་བཞི་ལྔ་ཙམ། བཞི་ལྔ་ཙམ་ང་རང་ཚོ་ད་ལྟ་ཁ་སྐད་འགྲོས་ནང་ཏན་ཏན་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་ཕྲད་དེ་ཚོ་ཕལ་ཆེར་ཁ་སྐད་ནང་ལ་ཡང་བེད་སྤྱོད་གཏང་གི་མ་རེད། ཁ་སྐད་ནང་ལ་བེད་སྤྱོད་གཏང་གི་མ་རེད། ད་དཔེར་ན་ཆ་བཞག་པ་ན་ཁ་སྐད་ནང་བེད་སྤྱོད་བཏང་དེ་ཡ། ཨ་ནི་གོ་ཟེར་ཡ་དེ་ཕལ་ཆེར་ཁ་སྐད་ནང་ལ་བེད་སྤྱོད་བཏང་དེ་གའི་སླར་བསྡུའི་ཕྲད་ཅིག་ངས་ད་ཅི་དུ་བ་སྨྱུ་གུ་ཅིག་བཞག་བཞག་པས་ཁྱོན་ནས་རྙེད་ཀྱི་མི་འདུག་ག་པར་འདུག་གས་སྐད་ཆ་དྲིས་པ་ན། ཨོ་རྒན་ལགས་སྨྱུ་གུ་དེ་འདུག་གོ་བྱས་བྱས་འདུག་གོ་ཟེར་སྐད་ཆ་བྱེད་ཡོད་རེད། སྐད་ཆ་དྲིས་ཡོད་རེད། སྐད་ཆ་དེ་ཅིག་ཕ་གིའི་མང་ཉུང་ལ་མ་བབས་པའི་ཕ་གིའི་ལན་ཐུང་ཐུང་ཅིག་བརྒྱབ་བྱས་དེ་སྐད་ཆ་དེ་རྫོགས་པ་རེད། དེ་མཚམས་ཅིག་བཞག་པ་རེད། དེ་འདུག་གོ་བྱས་བྱས་རྗེས་འཇུག་ག་གཞུག་གུ་ལ་ཡ་གོ་ཟེར་ཡ་ཅིག་ཁ་སྐད་ནང་ལ་ད་ཕ་གིའི་གཞུང་ནས་བཤད་བཤད་པ་ནང་བཞིན་ཅིག་ཕལ་ཆེར་བེད་སྤྱོད་བཏང་བསྡད་གོ་བེད་སྤྱོད་བཏང་འདུག་ད་ག་ནང་བཞིན་རྗེས་འཇུག་ང་། རྗེས་འཇུག་ང་ཡི་གཞུག་གུ་ལ་ཨ་ནི་ཕལ་ཆེར་གཞུང་དང་མཐུན་པར་བྱས་བྱས་ཁ་སྐད་ནང་ལ་ཨ་ནི་ཕལ་ཆེར་ང་ན་རོ་ངོ་དེ་བེད་སྤྱོད་བཏང་འདུག་གོ། གཅིག་པུ་དེ་ཡོད། ཁོས་ལས་ཀ་བྱས་སོང་ངོ་། ཁོས་རྐུ་མ་བརྐུས་སོང་ངོ་། ཟེར་བྱས་ཅིག་ཡོད་སོང་ངོ་ཟེར་ཡ་བྱས། སོང་ཟེར་རྗེས་འཇུག་ང་ཅིག་ལབ་བྱས་འདི་གཞུག་གུ་ལ་ཡ་ཨ་ནི་ང་ན་རོ་ངོ་ཟེར་ཡ་ཅིག་མ་གཏོགས་ཅིག་སོང་ཅིག་ག་སོང་ལས་ཀ་བྱས་སོང་ངོ་ཟེར་ལབ་མ་གཏོགས་ཅིག་ལས་ཀ་བྱས་སོང་ཏོ་ཟེར་ཡ་ལས་ཀ་བྱས་སོང་མོ་ཟེར་ཡ་དེ་སླར་བསྡུའི་ཕྲད་གཞན་དག་ཚོ་བེད་སྤྱོད་གཏོང་གི་མི་འདུག་བ། དེ་ཁོ་རང་ཕ་གིའི་ཅིག་སྔོན་མ་ནས་སྐད་ཀྱི་སྒྲོམ་གཞི་ཅིག་ཡོད་རེད། འདིའི་ཐོག་ནས་ད་ལྷག་བསྡད་ཡོད་རེད། རེ་ཟུང་རེ་ཟུང་ལྷག་བསྡད་ཡོད་རེད། ཨོ་མ་གཏོགས་ཅིག་གིས་ད་ཁོ་ཅིག་སྔར་དེ་འདྲས་ཀྱི་སྐད་ཆ་བཤད་སྟངས་ཀྱི་ལུགས་སྲོལ་ཁྱོན་ནས་མེད་པ་བྱས་གསར་གཏོད་བྱས་བཞག་པའི་སྔོན་མ་གི་དེ་འདྲའི་སྒྲོམ་གཞི་ཅིག་ཡོད་པའི་ཐོག་ནས་ད་ད་ལྟ་ལྷག་བསྡད་པ་དེ་འདྲའི་རེ་ཟུང་རེ་ཟུང་རེ་ཅིག་ཡོད་རེད། ད་བ་ཅིག་ཅི་ཉི་མ་མ་ཁོ་ཅིག་དེ་ག་པར་ཡོད་པས། བསྡད་ཡོད་དོ། བསྡད་ཡོད་དོ། ཁྱེད་རང་ག་པར་བཙལ་བསྡད་ཀྱི་ཡོད། བསྡད་ཡོད་དོ། ཅེས་བྱས། ཡ་ན་རོ་ཡོ་ད་ཡོད་ཅེས་བྱས། རྗེས་འཇུག་ད་གཞུག་གུ་ལ་ཡ་ཨ་ནི་ཡང་སླར་བསྡུའི་ཕྲད་ད་ན་རོ་དོ་ཅེས་བྱས། ཁོ་ཏག་ཏག་ཁོ་རང་བེད་སྤྱོད་བཏང་བསྡད་འདུག་ཨ། བེད་སྤྱོད་བཏང་བསྡད་འདུག་ཧོ་དེ་ནང་བཞིན་བྱས་བྱས་ད་ཕལ་ཆེར་གཞན་དག་དེ་ཚོ་ག་འདྲ་རང་ཡིན་ན། དེ་འདྲའི་བྱས་བྱས། ད་གང་ལྟར་ཁ་སྐད་ནང་དེ་འདྲའི་བྱས་བེད་སྤྱོད་བཏང་བསྡད་ཀྱི་འདུག་ཨ། བེད་སྤྱོད་བཏང་ས་དེ་ཡང་ཕ་གིའི་སྐད་ཆའི་ནང་དོན་མང་ཉུང་ལ་མ་བབས་པའི་ཕ་གིའི་མཚམས་བཞག་མཇུག་སྒྲིལ་བའི་སྐབས་ལ་ཡ་མཐའ་མ་དེ་ལ་ཡ་བེད་སྤྱོད་བཏང་བསྡད་ཡ་ཆགས་བསྡད་འདུག་འོ་དེ་ཚོ་སླར་བསྡུ་ཡིན་པའི་རྟགས་མཚན། རྫོགས་ཚིག་ཡིན་པའི་རྟགས་མཚན་ཞིག་བསྟན་དགོས་རེད། རྫོགས་ཚིག་ཡིན་པའི་རྟགས་མཚན་ཞིག་བསྟན་དགོས་རེད། དེ་ནི་ད་ང་རང་ཚོ་ད་ཅིག་དེང་སང་སྐད་ནང་ལ་ཡ་ད། གཞུང་ནས་བཤད་རྒྱུའི་སླར་བསྡུ་གི་ཕྲད་11་པོ་གི་ཚབ་ཏུ་མ་སོང་འདི་དོད་བྱེད་དུ་ངས་འདིའི་ཚབ་ལ་ཡ་སྐད་ཆ་བེད་སྤྱོད་ག་རེ་བཏང་དགོས་རེད་ཟེར་ན། སྐད་ཆ་རྫོགས་པའི་སྐབས་དང་མཚམས་བཞག་པའི་སྐབས་དང་གནས་སྐབས་ཅིག་ལ་མཇུག་སྒྲིལ་བའི་སྐབས་ལ་ཡ་ང་རང་ཚོ་སྐད་ཆ་ག་རེ་བེད་སྤྱོད་བཏང་དགོས་རེད། ཚིག་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན། ཡིན། མ་ཡིན། རེད། མ་རེད། སོང་། མ་སོང་ཟེར་སྐད་ཆ་བཤད་ཀྱི་མཚམས་བཞག་དགོས་རེད་བ། ཁྱེད་རང་སུ་ཡིན་པས་ཟེར་སྐད་ཆ་དྲིས་དུས། ང་བཀྲ་ཤིས་ཡིན། ཅེས་བྱས་མཚམས་བཞག་ཤོག་དེའི་ལན་ཅིག་མཚམས་བཞག་ས་དེ་མ་སོང་སྐད་ཆ་ནང་ཚོ་མཇུག་སྒྲིལ་མཁན་དེ་ཡིན་ཟེར་ཡ་དེ་མཇུག་སྒྲིལ་འགྲོ་གོ། དེ་ནས་མཚམས་བཞག་འགྲོ་གོ། ད་དེ་ཁ་སྐད་དང་བསྟུན་བྱས་ཕ་གིའི་རྫོགས་ཚིག་ཟེར་ནའི་རེད། སླར་བསྡུ་གི་དོན་རེད། དེ་ནས་བསྟན་འགྲོ་གོ། རེད་བ། ད་ཡིག་ཐོག་ལ་མར་བྲིས་ཡོང་དུས་སྒོ་ནས་ཨ་ནི་ཡིན་དང་དེ་ཚོ་ལབ་དགོས་ཡ་རྒྱུ་མཚན་ཡོད་མ་རེད། ང་བཀྲ་ཤིས་ཟེར། ད་བཀྲ་ཤིས་ཟེར་བའི་མིང་ག་རེ། བཀྲ་ཤིས་ཁོ་རའི་མིང་གི་དག་ཆ་ ཨ་ནི་ཤ་གི་གུ་ཤི་ས་ཤིས་ཟེར་དུས་ཀ་ནས་དེའི་གཞུག་ནས་བཤད་བཤད་པ་ནང་བཞིན་བྱས། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། མིང་གང་ཡང་རུང་བའི་མཐའ་ལ་ཡང་རྗེས་འཇུག་ག་རེ་འདུག་བལྟས་བྱས། དེ་དང་མཐུན་པ་བྱས་བྱས་ཡིག་ཐོག་མར་བྲིས་དུས་ཀ་ནས་ང་ནི་བཀྲ་ཤིས་སོ་བྱས་བྱས། ང་བཀྲ་ཤིས་ཡིན་ཟེར་ལབ་པ་རེད། ང་བཀྲ་ཤིས་ཡིན་ཟེར་ལབ་པ་རེད། ད་ཡིག་ཐོག་བྲིས་དུས་གོ་བྱུང་ང་། འོ་སྐད་ཆའི་ནང་ད་གང་ག་ཡིན་རེད་མ་རེད་སོང་མ་སོང་ཤག་ཟེར་ཡ་ཅིག་དང་། བྱས་ཤག་ཟེར་ཡ་ཅིག་དང་། བྱས་ཤག་ཅི་ཅི་མ་གོ་གོ་བྱས་ཤག་ཤག་ཟེར་ཡ་ཅིག་སྐད་ཆ་ནས་མཚམས་བཞག་པ་རེད། དེ་ནས་བྱས་སོ་ཟེར་བྱས། ཨ་ནི་བ་ཡ་བཏགས་བྱ་ཟེར་བྱས་ས་ན་རོ་སོ་ཟེར་འདུག་སེ་བྲིས་ཡ་རོ། བྱས་ཙང་ཁ་སྐད་ནང་ང་རང་ཚོ་སྐད་ཆའི་འགྲོས་འདི་ཚོ། ཡ་ད་སླར་བསྡུའི་ཚབ་བྱས་བྱས་ཨ་ནི་བེད་སྤྱོད་རེ་བཏང་བྱས་འདུག་སེ་བྱེད་བསྡད་ཀྱི་ཡོད་ཤག་དོན་དམ་དེ་ཡིག་ཐོག་ལ་མར་བྲིས་དགོས་དུས་ཀ་ནས་ཨ་ནི་ཁོ་རང་མིང་གང་བེད་སྤྱོད་བཏང་བཞིན་པའི་མིང་དེའི་མཐའ་ལ་ཡ་རྗེས་འཇུག་ག་རེ་འདུག་ལྟ་གི་ལྟ་གི་བྱས་བྱས། དེ་དང་སྟབས་བསྟུན་བྱས་བྱས་གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་བྱས་འདུག་སེ་རེད་ད་གོ་སོང་ང་། ད་ད་ལྟ་དེ་མཐའ་མེད་འོ་ཟེར། མཐའ་མེད་ལ་ཡ་ཨ་ནི་འ་ན་རོ་འོ་ཐོབ་ཀྱི་རེད་བྱས་བྱས། ཨ་ནི་འ་ན་རོ་འོ་བྱས། ད་ག་ནང་བཞིན་ཨ་ནི་རྗེས་འཇུག་འ་ཡི་ཐོག་ལ་ཡང་འ་ན་རོ་འོ་ཅེས་ཐོབ་ཀྱི་ཡོད་རེད་བ། ཐོབ་ཀྱི་ཡོད་རེད་བ། ད་འདི་དེ་རྗེས་འཇུག་འ་འདུག་ན་འ་ན་རོ་འོ་ཅེས། ད་ཡི་གེ་མང་ཉུང་ཁྱད་པར་བཏང་ཡ། ད་ད་ལྟ་དེ་ད་ལྟ་ནས་མར་ཞུས་བྱས་ནས་གཞུག་གུ་མར་ཅིག་བསྡོམས་ཏེ་བཀལ་བ་རེད། ད་ཡི་གེ་མང་ཉུང་བཏང་ཡ་ཁྱད་པར་ལ་ཡ་ཡི་གེ་ཏོག་ཙམ་མར་ཉུང་དུ་བཏང་བསྡུས་རུ་བཏང་གི་ཡིན་ན་གཅིག་བྲིས་སྟངས་ཅིག་ཡོད་རེད། ཡི་གེ་མང་དུ་བཏང་པ་ཡིན་ན་བྲིས་སྟངས་ཅིག་ཡོད་རེད། དེ་ལ་ཡ་གནད་འགག་ཆུང་ཆུང་ཅིག་ཚེག་དུམ་ཡོད་མེད་ཀྱི་ཁྱད་པར་ཐོག་ནས་ར་རུ་འི་ཡི་འ་ཡང་ན་རྐང་པ་མི་མགོ་སྐོམ་འོ་འུ་འམ་གྱི་གོང་དུ་ཚེག་མེད་དང་ཡོད་པ་དེ་བཞིན་ནོ་ཟེར་ཡ་ཅིག་ཡོད་པ། འོ་འུ། འོ། འོ། ཨ་ནི་འུ་འམ་ཟེར་ཡ་དེ་ཚོ་ཅིག་ཡི་གེ་མང་ཉུང་ཁྱད་པར་བཏང་ཡ་དེ་ཚེག་དུམ་ཡོད་མེད་ཀྱི་ཁྱད་པར་རེད། ཚེག་དུམ་བྲིས་མ་བྲིས་ཀྱི་ཁྱད་པར་རེད། ཚེག་དུམ་བྲིས་པ་ཡིན་ན་ཡི་གེ་མང་དུ་བཏང་བ་རེད། ཚེག་དུམ་ཡི་གེ་ཉུང་དུ་བཏང་དགོས་ན་ཚེག་དུམ་མ་བྲིས་པ་བྱས་འདུག་སེ་བྱས་ཀྱང་། ཨ་ནི་ཚེག་དུམ་མ་བྲིས་པ་ཡིན་ན་འདུག་སེ་མི་འོ། ཚེག་དུམ་མ་བྲིས་པ་ཡིན་ན་དེ་ལ་རྗེས་འཇུག་འ་ཡིག་དེ་ཕར་རྗེས་འཇུག་འ་དང་སླར་བསྡུ་གི་མིང་གཞི་ཟེར་ནས་མི་འདུག་དབྱངས་བཞི་པ་སྦྱར་སའི་གི་མིང་གཞི་འ་ཡིག་དེ་དང་རྗེས་འཇུག་གཉིས་ཀ་གོ་ཆོད་པར་བྱས་ཀྱང་འ་གཅིག་རང་གིས་ད་གང་ལྟར། འདུག་སེ་བྱས་བྱས་མཐའོ་ཟེར་བྱས་དོན་དག་གཅིག་པ་རེད་ད། མཐའོ་ཟེར་ད་ཚེག་དུམ་བྲིས་པ་ཡིན་ན་ཚེག་དུམ་གཉིས་ཀྱི་ཡི་གེ་ཆགས་ཀྱི་ཙང་ཚེག་བར་མང་དུ་ཕྱིན་པ་རེད། ཡི་གེ་མང་དུ་བཏང་བ་རེད། འདུག་བྱས་ན་ཚེག་དུམ་གཅིག་ཐོབ་པ་བྱེད་དུས་ཚེག་བར་གཉིས་ཆགས་དུས་ཡི་གེ་མང་དུ་ཕྱིན་པ་རེད་བ། ད་འདུག་སེ་བྱས་པ་ཡིན་ན་ཚེག་བར་གཅིག་གི་ཡི་གེ་རེད། བྱས་ཙང་ཡི་གེ་མང་ཉུང་བཏང་ཡ་ཁྱད་པར་ལ་ཡ་འོ་འུ་འམ་གྱི་གོང་དུ་ཚེག་དུམ་ཡོད་མེད་ཁྱད་པར་རེད། འོ་འུ་འམ་ཟེར་ཡ་དེ་ཚོ་ཡི་གེ་མང་ཉུང་བཏང་ཡ་ཁྱད་པར་དེ་ཁོ་རང་གི་གང་ལ་ཡ་རང་གང་ལ་སྦྱར་བའི་གཞི་རང་གང་དེ་ལ་ཡ་ཨ་ནི་ཚེག་དུམ་ཡོད་མེད་ཀྱི་ཁྱད་པར་རེད། ཚེག་དུམ་ཡོད་མེད། ཚེག་དུམ་ཡོད་ན་མང་དུ་བཏང་བ་དང་ཚེག་དུམ་མེད་ན་ཡི་གེ་ཉུང་དུ་བཏང་བ་རེད་ཟེར་ཡ་དེ་རེད། ད་བྲིས་སྟངས་ད་ལྟ་དེ་རེད། འདུག་བྱས་ད་སླར་བསྡུའི་སྐབས་སུ་ཡ་ཨ་ནི་འདུག་ཟེར། ད་གང་ལྟར་རང་གི་རྗེས་འཇུག་དང་མཐུན་པར་བྱས་སླར་བསྡུ་ཕྲད་བྱ་རྒྱུ་བྱས།